སྐུ་ཁམས་བཟང་། དེ་རིང་ངས་སྔོན་འགྲོའི་སློབ་ཚན་རྒྱུན་ལྡན་ལས་རིགས་ཀྱི་སྐོར་ལ་ངོ་སྤྲོད་དང་ཕན་ཐོགས་སྐོར་ཞུ་ཡ་ཡིན། དང་པོ་ངོ་སྤྲོད་ག་རེ་ཞུ་བ་རེད་ལབ་ན། དང་པོ་ང་ཚོ་སྤྱིར་བཏང་རྒྱུན་ལྡན་ལས་རིགས་ཟེར་དུས་ག་ནས་སོ་སོའི་ནང་དང་སློབ་གྲྭ་ལ་ལས་ཀ་ག་རེ་བྱེད་ཀྱི་ཡོད་པ་དེ་ལ་རྒྱུན་ལྡན་ལས་རིགས་ཞུ་གི་ཡོད་རེད། རྒྱུན་ལྡན་ལས་རིགས་ཀྱི་བྱས་ནས་སྤུ་གུ་དེ་ཚོ་ལ་ག་རེ་བྱེད་དགོས་རེད། སོ་སོའི་མི་ཚེ་དོན་དང་ལྡན་པ་དང་དོན་དང་ཕན་པ་དེ་འདྲས་ཀྱི་ཆེད་དུ་ང་ཚོའི་རྒྱུན་ལྡན་ལས་རིགས་ཀྱི་དངོས་གཞི་ནས་སྤུ་གུ་ཆུང་ཆུང་ལ་སྔོན་འགྲོ་དེ་ཚོ་ལ་སློབ་ཚན་འདི་གྲ་སྒྲིག་ཞུས་ཡོད་རེད། ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལ་མང་ཆེ་འདི་འདྲས་རེད་འདུག་དང་པོ་སློབ་གྲྭ་འགྲོ་བ་དང་ཡི་གེ་འབྲི་ཀློག་ལ་ཤུགས་མང་པོ་ཅིག་སྐྱོན་གྱི་འདུག་འོ་དེ་དེ་ཐལ་དྲགས་པ་འདྲ་བོ་རེད་བསམ་གྱི་འདུག་ག་རེ་ལབ་ན་ཡི་གེ་འབྲི་ཀློག་དེ་ཚོ་སོ་སོ་གི་མི་ཚེ་འཚར་ལོངས་ཡོང་བའི་སྐབས་སུ་ག་ལེ་ག་ལེ་ཤེས་འགྲོ་ཡས་ཅིག་རེད། རྒྱུན་ལྡན་ལས་རིགས་ཀྱི་ཕན་ཡོན་ཞུ་བ་རེད་ཅིག་ཡིན་ན། སོ་སོའི་མི་ཚེ་ནང་ལ་སྒེར་གྱི་འགན་འཁུར་ཐུབ་པ་དང་། སྤྱི་ཚོགས་ཀྱི་འགན་འཁུར་ཐུབ་པ། གསུམ་པ་སོ་སོའི་འཕྲོད་བསྟེན་ལ་དོ་སྣང་བྱེད་ཐུབ་པ། བཞི་པ་སོ་སོའི་གི་འགུལ་སྐྱོད་ལ་ཚོད་འཛིན་བྱེད་ཐུབ་པ་དང་། དེ་ནས་ཡ་རབས་བཟང་སྤྱོད་ལ་ཡ་རབས་བཟང་སྤྱོད་སོ་སོའི་གི་གཤིས་རྒྱུད་ལ་རྒྱག་ཐུབ་པ་དང་། བསམ་བློ་བཏང་སྟངས་ཀྱི་གོ་རིམ་དེ་རང་བཞིན་གྱིས་སོ་སོའི་གི་བང་སྒྲིག་ཐུབ་པ་དང་། རང་གི་རིག་གཞུང་ལ་རྒྱུན་ལྡན་གྱི་རྒྱུན་ལྡན་དེ་རྒྱུད་འཛིན་པ་ཐུབ་པ་ཅིག་ཡོང་གི་རེད། གཤམ་ལ་བསམ་གཏན་ཆོས་སྒྲོན་ལགས་ཀྱིས་བྱེད་སྒོ་ཁ་ཤས་ཅིག་གནང་གི་རེད། སྐུ་ཁམས་བཟང་། དེ་རིང་རྒན་མཚོ་མོ་ལགས་དང་ང་རང་གཉིས་ཀྱིས་སློབ་ཚན་འདི་རྒྱུན་ལྡན་ལས་རིགས་ཐོག་ལ་མར་ངོ་སྤྲོད་ཞུ་ཡ་ཡིན། སྤྱིར་བཏང་རྒྱུན་ལྡན་ལས་རིགས་ལབ་ནས་ཞུ་དུས་ཉིན་རེ་ཉིན་རེ་ལ་ད་ཕྲུ་གུ་གིས་ག་རེ་གནང་བཞག་པ་དང་བྱེད་སྒོ་ག་རེ་བྱས་བཞག་པ་འདི་ཚང་མ་རྒྱུན་ལྡན་ལས་རིགས་ནང་ལ་ཚུད་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་ད་ང་རང་ཚོ་ངོས་ནས་ཡིན་པ་ཡིན་ནའི་འདྲ། ཕ་མའི་ངོས་ནས་ཡིན་པ་ཡིན་ནའི་འདྲ། རྒྱུན་ལྡན་ལས་རིགས་འདི་ཡང་ཕྲུ་གུ་ལ་ག་དུས་ནས་གནང་དགོས་རེད། དེ་ཙམ་མ་ཡིན་པ་བྱས། སོ་སོའི་ངོས་ནས་གནང་བྱས་མིག་དཔེ་སྟོན་ཡ་འདི་མིག་དཔེ་གི་བརྒྱུད་ནས་ཕྲུ་གུ་གི་ཤེས་པ་བཟོ་ཐུབ་ཡ་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་གི་ད་རྒྱུན་ལྡན་ལས་རིགས་ལབ་དུས་ཡང་ལོགས་སུ་བྱེད་སྒོ་དེ་འདྲའི་ད་དམིགས་བསལ་ཨེ་འདྲའི་དུས་ཚོད་བཏོན་ནས་བྱེད་དགོས་ཡ་དེ་འདྲའི་གལ་མ་རེད། འདི་སྤུ་གུ་ཨ་བ་ཚོ་ཡིན་པ་ཡིན་ན་ད་ཡར་བཞེངས་པ་ནས་བྱས་མར་མ་གཟིམ་བར་དུ་ཁོ་རང་ཚོ་གིས་ག་རེ་གནང་བ་འདི་ཚང་མ་རྒྱུན་ལྡན་ལས་རིགས་ནང་ཚུད་ཀྱི་ཡོད་པ་དང་། དཔེ་མཚོན་ཁ་ཤས་ཅིག་ཞུས་པ་ཡིན་ན་ཞོགས་ཀས་ཡར་བཞེངས་པ་དང་འཚམས་འདྲི་ཞུ་ཡ་དང་། པཱ་ལགས་སྐུ་ཁམས་བཟང་། ཨ་མ་ལགས་སྐུ་ཁམས་བཟང་། ད་ག་ནང་བཞིན་གྱི་ཉིན་གུང་བདེ་ལེགས། ད་ག་ནང་བཞིན་ཕྱི་དྲོ་བདེ་ལེགས། ད་ག་ནང་བཞིན་གྱི་མཚན་མོ་དང་དགོང་མོ་བདེ་ལེགས། འདི་རྗེས་ལ་ཞུས་པ་ཡིན་ན་གསང་སྤྱོད་བེད་སྤྱོད་བཏང་བྱས་ཆུ་ཏག་ཏག་བླུག་ཡ་བྱས། འདི་རྗེས་ལ་དག་རྫས་བྱུགས་བྱས་ཕྱག་བསིལ་ཡ། ད་ག་ནང་བཞིན་ཞལ་ལག་མ་མཆོད་གོང་ལ་ཡང་ཕྱག་བསིལ་ཡ། སོ་སོའི་གི་གོས་ལོག་སོ་སོའི་གི་གྱོན་ཐུབ་ཡ། སྐྲ་ཤད་ཡ། ད་ག་ནང་བཞིན་ཞལ་རས་བསིལ་ཡ། ད་ག་ནང་བཞིན་གྱི་གདོང་པ་ལ་སོ་སོའི་ཞག་རྩི་འཕུར་ཡ། འདིའི་རྗེས་ལ་ཞུས་པ་ཡིན་ན་ཞལ་ལག་མཆོད་པའི་སྐབས་ལ་མར་ཞུ་སྟངས་བྱས། ཞལ་ལག་མ་མཆོད་གོང་ལ་མཆོད་པ་ཕུལ་སྟངས། ཞལ་ཐུར་འཇུས་བྱས་ཡང་ཞལ་ལག་མཆོད་སྟངས། ད་ག་ནང་བཞིན་མཆོད་ཚར་བའི་རྗེས་ལ་ཡང་ཞལ་ལག་སྡེར་མ་སྣོམ་བྱས་ཁྲུས་གཞོང་ནང་ལ་ཏག་ཏག་བཞག་ཡ་ལ་སོགས་པ་ད་དེ་འདྲའི་མང་པོ་ཞིག་ཡོད་རེད། ད་འདི་ཚང་མའི་བརྒྱུད་ནས་ང་ཚོའི་གི་རྒྱུན་ལྡན་ལས་རིགས་ཀྱི་བྱེད་སྒོ་འདུག་སེ་མར་འགྲོ་ཐུབ་ཀྱི་ཡོད་རེད། དེ་རིང་ད་ཕ་མ་ཚོ་ལ་ང་རང་ངོས་ནས་ག་རེ་ཞུ་འདོད་བྱུང་ལབ་ན། ཕ་མའི་གི་ནང་ལ་རྒྱུན་ལྡན་ལས་རིགས་ཀྱི་བྱེད་སྒོ་ཁ་ཤས་ཅིག་གནང་ཐུབ་ཡ་གི་ངེད་ཀྱི་ངོས་ནས་མར་ངོ་སྤྲོད་ཞུ་ཡ་ཡིན། བྱེད་སྒོ་དང་པོ་དེ་བྱེད་སྒོ་དང་པོ་དེ་སྲན་མ། སྲན་མ་དབྱེ་འབྱེད་བྱེད་ཡ་དེ་ར། སྲན་མ་དབྱེ་བ་སྤེལ་བྱས་ཕོར་པ་ལོགས་ཀ་ལོགས་ཀ་ལ་བླུག་ཡ་དེ། འདི་ཕོར་པ། ཕོར་པ་འདི་ང་རང་ཚོ་གི་མཁོ་སྒྲུབ་བྱེད་ཐུབ་ཡ་ནང་ནས་རག་ཐུབ་ཡ་གི་ཅ་ལག་ཅིག་བྱས། ད་ག་ནང་བཞིན་འདི་ནང་ལ་ཡོད་པའི་གི་སྲན་མ་དེ་ཚོ་ནང་ལ་ང་རང་ཚོ་གི་ནམ་རྒྱུན་ནས་ཞལ་ལག་ནང་ལ་བེད་སྤྱོད་བཏང་བསྡད་ཡ་གི་སྲན་མ་དེ་ཚོ་རེད། འདི་རྗེས་ལ་ཨ་བ་ཚོ་ལ་ཕོར་པ་གཅིག་ནང་ལོགས་ལ་སྲན་མ་ཚང་མ་སྤྲེལ་སྤྲེལ་བཏང་ནས་བཞག་ཡོད་པ་དང་། ཕོར་པ་གཉིས་དེ་སྟོང་པ་ཡིན་པ་དང་། ཕ་མའི་གི་ངོ་སྤྲོད་ཞུས་བྱས། ཁྱེད་རང་ད་འདི་ནས་ནི་སྲན་མ་ཚང་མ་སྤྲེལ་ནས་བཞག་འདུག་ཨ། འདི་སྲན་མ་འདི་ཁྱེད་རང་ཚོན་ཁྲ་དབྱེ་བ་སྤེལ་ནས་བླུག་ཡ་ཡིན་ད། ཕོར་པ་སྟོང་པ་ནང་ལ། དང་པོ་འདི་སྲན་མ་དཀར་པོ་ཡིན་ན་སྲན་མ་དཀར་པོ་འདི་དཀར་པོ་ནང་ལ་བླུག་ཤོག་ཨ། ཡང་རྒྱ་སྨུག་ཡིན་ན་རྒྱ་སྨུག་ནང་ལ་བླུག་ཤོག་ཨ་ལབ་ནས་དེ་འདྲའི་གི་དབྱེ་བ་ཕྱེ་ནས་ཕྲུ་གུ་གི་འདི་ལ་ཁོ་རང་གི་སྤྱན་གྱིས་གཟིགས་བྱས་ཕྱག་གིས་གནང་བྱས་འདྲས་དབྱེ་བ་ཕྱེ་དུས་ག་ལ་འདི་མཛུབ་མོ་ལ་སྦྱོང་བརྡར་རག་ཡ་དང་། ད་ག་ནང་བཞིན་གྱི་ཡང་འདི་རང་འདི་སྒང་ལ་ཡང་བྱེད་སྒོ་གཉིས་པ་ཅིག་འགྲོ་བ་ཡིན་ན་ཨ་བ་ཚོ་སྔོན་འགྲོ་དང་པོ་གི་ཨ་བ་སྔོན་འགྲོ་དང་པོ་གི་ལོ་ན་3་ནས་4་བར་གྱི་ཨ་བ་ཚོ་ལ། སྲན་མ་ཚང་མ་ཡང་མཉམ་དུ་བླུགས་བྱས། ཕོར་པ་གཅིག་ནང་ལ་སྲན་མ་བྱས་གཅིག་ནང་ལ་སྟོང་པ་ཡིན་དུས་ཞལ་ཐུར་བེད་སྤྱོད་བྱེད་བྱས། ཁྱེད་རང་ད་འདི་ནས་ནི་སྲན་མ་ཡོད་རྒྱུ་ནང་ནས་ཞལ་ཐུར་གྱི་འདུག་བྱས་སྲན་མ་འདི་ཡར་བཞེས་བྱས་ཕོར་པ་སྟོང་པ་ནང་ལ་འདུག་བླུགས་ཡ་ཡིན་ད་ལབ་ནས་འདུག་གསུངས་ན། ད་ག་ནང་བཞིན་གྱི་ཨ་བ་ཚོ་གིས་ཁོ་རང་སྲན་མ་འདི་ འདུག་ཕོར་པ་སྟོང་པ་ནང་ལ་ག་ལེ་ག་ལེ་གནང་གི་རེད། སྤྱིར་བཏང་དེ་འདྲའི་གནང་བའི་སྐབས་ལ་དུས་ཚོད་དེ་ཏན་ཏན་འགོར་གྱི་རེད། ཕ་མ་གིས་སྤུ་གུ་ལ་ཨ་ནི་རྒྱབ་སྐྱོར་གནང་བྱས་ཨ་ནི་ཁོ་རང་ཚོ་དཔེ་ཡག་པོ་གནང་གི་འདུག་གསུངས་ནས་ཁོ་རང་ཚོ་ལ་དེ་འདྲའི་གནང་བཅུག་ན་དེ་འདྲའི་གི་བྱེད་སྒོ་བརྒྱུད་ནས་ཨ་ནི་ང་ཚོའི་གི་སྤུ་གུ་གི་དོ་སྣང་གནང་ཐུབ་ཡ་དང་ད་ག་ནང་བཞིན་བློ་རྩེ་གཅིག་ཏུ་བསྒྲིམས་ནས་ཨ་ནི་ཁོ་རང་ཚོ་གི་ལས་ཀ་ག་རེ་བྱེད་པ་ཡིན་ནའི་བྱེད་ཐུབ་ཡ་གི་དེ་འདྲའི་གི་ཨ་ནི་ཁོ་ཚོའི་གི་བྱེད་སྒོ་བརྒྱུད་ནས་ཨ་ནི་ཁོ་ཚོའི་གི་དེ་ལ་ཨ་ནི་ཕན་ཡོན་རག་ཡ་དང་ད་ག་ནང་བཞིན་གི་ཨ་ནི་དེ་འདྲའི་གི་ཐོག་ལ་སྐྱེད་སྲིང་འགྲོ་ཐུབ་ཀྱི་ཡོད་རེད། ད་ངེད་ཀྱི་བྱེད་སྒོ་གཉིས་པ་འདི་ཞུ་བ་ཡིན་ན། བྱེད་སྒོ་གཉིས་པ་འདི་ངེད་ཀྱི་ཤོག་གུ། ད་ཤོག་གུ་དཀར་པོ་ཅིག་ལ་ཨ་ནི་ངེད་ཀྱི་དེ་བཟོ་དབྱིབས་ད་སྒོར་སྒོར་གྲུ་བཞི་ཁ་གང་མ་ཟུར་གསུམ་གྲུ་བཞི་ནར་མོ་ངེད་ཀྱི་བཟོ་དབྱིབས་དེ་འདྲས་ཅིག་བདམས་བཞག་ཡོད། ད་ག་ནང་བཞིན་ཕ་མའི་ངོས་ནས་ཨ་ནི་འདི་སྒང་ལ་བཟོ་དབྱིབས་གཞན་པ་མ་འདྲ་བ་དེ་འདྲས་གནང་ན་འགྲིག་ཡོད་རེད། ཨ་ནི་འདི་གནང་ཚར་བའི་རྗེས་ལ་ཨ་ནི་ངེད་ཀྱི་ཡང་ཤོག་བུ་ཁ་ཤས་གཏུབ་བྱས་ཨ་ནི་ཕོར་པ་ནང་ལོགས་ལ་ད་འདི་ནང་ལ་ཤོག་བུ་ད་ཅི་སྔོན་ལ་ངེད་ཀྱིས་བསྟན་པའི་ཤོག་བུ་འདི་ནང་ལ་ཡོད་པའི་བཟོ་དབྱིབས་འདི་ད་ག་རང་བཟོ་དབྱིབས་འདི་ཕོར་པ་ནང་ལ་ཡིན་གཅིག་མིན་གཅིག་ཕ་མས་ཀྱིས་གཏུབ་བྱས་འདི་ནང་ལ་བླུག་དགོས་རེད། ཚང་མས་བླུགས་ཚར་བའི་རྗེས་ལ་ཏྲེ་ཏྲེ་བཏང་ནས་ཨ་ནི་ཕ་མས་ཀྱིས་ད་ཁྱེད་རང་དེ་ལ་གཟིགས་ཨ། དེ་ལ་གཟིགས་ཨ། འདི་སྒོར་སྒོར་རེད་འདུག་ཨ། ཨ་ནི་ཁྱེད་རང་ཕོར་པ་ནང་ནས་ཤོག་གུ་གཏུབ་རྒྱུ་དེ་གཏུབ་ཡོད་པའི་ཤོག་བུ་དེ་ཚོ་གི་བཟོ་ལྟ་འདི་གཅིག་གཟིགས་ཨ། ཁྱེད་རང་འདི་ནང་ལ་སྒོར་སྒོར་ཡོད་ན་སྒོར་སྒོར་འདི་ཡར་བཞེས་བྱས་ཁྱེད་རང་སྒོར་སྒོར་འདི་ནང་ལ་སྦྱར་ཡ་རེད་ད་ལབ་ནས་དེ་འདྲས་ཕ་མས་ཀྱིས་ངོ་སྤྲོད་ཞུ་བ་ཡིན་ན་ཨ་ནི་ཨ་བ་ཚོ་ངོས་ནས་ད་ག་རང་དེ་འདྲས་གནང་གི་རེད། འདི་གནང་བའི་རྗེས་ལ་ཨ་ནི་ཨ་བ་ཚོས་ཀྱིས་ད་འདི་ནང་ལ་གནང་དུས་སྦྱར་རྩི་བེད་སྤྱོད་བཏང་བྱས་སྦྱར་ཡ་དང་ད་ག་ནང་བཞིན་ཁོ་རང་ཚོ་སྤྱན་ཕྱག་ད་ག་ནང་བཞིན་གྱི་ཁོ་རང་ཚོ་གི་ཐིག་འདི་ནི་གས་ཡ་མེད་པའི་གི་ད་ངས་ནི་ང་ཚོ་གི་ངོ་སྤྲོད་ཞུ་གི་རེད་བ། ཐིག་ནི་གས་ཡ་ཡོད་མ་རེད། ད་ཐིག་ནང་ལོགས་ལ་ཁྱེད་རང་ཚོ་སྦྱར་དགོས་རེད་ལབ་དུས་དེ་འདྲའི་གི་བརྒྱུད་ནས་ཚད་གཞི་དང་དེ་འདྲའི་ཐོག་ལ་ཨ་ནི་ང་ཚོའི་གི་སྤུ་གུ་ལ་སྦྱོང་བརྡར་སྤྲད་ཐུབ་ཡ་དང་ད་ག་ནང་བཞིན་གྱི་དེ་འདྲའི་གི་ཨ་ནི་ཁོ་རང་ཚོ་ལ་ཕན་ཐོགས་ཆེན་པོ་བྱུང་གི་རེད། ད་ངེད་ཀྱི་བྱེད་སྒོ་གསུམ་པ་འདི་ཞུ་བ་ཡིན་ན་ད་འདི། ཨ་ནི་ནང་ལ་ད་ང་ཚོའི་བཤང་གཅི། བཤང་གཅི་ནམ་རྒྱུན་ནས་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་བ། ཨ་ནི་བཤང་གཅི་བྱས་ད་ག་ནང་བཞིན་ཨར་ཅོ་ཆུང་ཆུང་དེ་འདྲས། ད་ག་ནང་བཞིན་སྤུ་གུ་ཁོ་རང་ཚོ་གི་དུག་ལོག་ཨ་ནི་ད་ངེད་ཀྱི་ད་ལྟ་དཔེ་མཚོན་ཞུས་ན་འདི་བ་ལན། བ་ལན་འདི་ཨ་ནི་ཁོ་རང་ཚོ་ལ་མཚམས་མཚམས་ཁོ་རང་ཚོ་མདུན་ལ་ཨ་ནི་དུག་ལོག་སྤུངས་བྱས་ད་ཁྱེད་རང་ཨ་མ་ལགས་ལ་དེ་རིང་ཕྱག་རོགས་ཅིག་གནང་དང་། ཁྱེད་རང་དེ་ཁྱེད་རང་སོ་སོའི་དུག་ལོག་འདི་ལྟབ་ཙིག་ཅིག་རྒྱག་གནང་དང་ལབ་ན་ཨ་བ་ཚོ་གིས་ཁོ་རང་ཚོ་གིས་དགའ་མོའི་ངང་ནས་ཨ་ནི་འོ་ལགས་སོ་ལབ་ནས་གསུངས་བྱས་ཨ་ནི་ཁོ་རང་ཚོས་འདི་གནང་དུས་ཨ་ནི་འདི་གིས་ཁོ་རང་ཚོ་གི་ག་རེ་ཕན་ཐོགས་བྱུང་གི་རེད་ཞུས་ན་ཨ་ནི་འདི་གི་བརྒྱུད་ནས་ཨ་ནི་ཁོ་རང་ཚོས་སོ་སོའི་ཅ་ལག་སོ་སོའི་བདག་ཉར་བྱེད་དགོས་པ་དང་ད་ག་ནང་བཞིན་གྱི་ཨ་ནི་སོ་སོ་ལ་འགན་ཁུར་ཅིག་འགན་ཅིག་ཡོད་པ་དང་ཨ་ནི་འགན་ཁུར་གྱི་ད་ཤེས་བྱ་དེ་དེ་འདྲའི་གི་བརྒྱུད་ནས་ཁོ་ཚོ་ལ་སྤྲད་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ངེད་ཀྱི་གནད་འགག་གཅིག་འདི་ནང་ལ་ཡང་འདི་མཐོང་སོང་། ཨ་ནི་དང་པོ་ཁོ་རང་ཡང་ལྟབ་ཙིག་རྒྱག་དུས་ལ་འདུག་ག་ལ་སྔོན་འགྲོའི་ཨ་བ་ལ་འདུག་ག་ལ་ད་འདི་ནི་ལོ་ན་3ནས་4། 5ནས་6། ཨ་ནི་ད་ག་ནང་བཞིན་4ནས་5། ད་ལོ་ན་དེ་འདྲའི་འདྲ་མི་འདྲ་ཡོད་དུས་ཨ་ནི་དང་པོ་ཁོ་རང་ནི་ཡང་ལྟབ་ཙིག་རྒྱག་དགོས་ལབ་དུས་རེད། ད་བེད་ཆེན་པོ་སོ་སོའི་གཟུགས་པོ་ལས་བེད་གས་ཡ་རེད་དེ་འདྲས་མ་ཡིན་པ་བྱས། དུག་ལོག་ཡིན་ན་མི་རྒན་པ་གི་དུག་ལོག་མ་ཡིན་པ་བྱས། ཨ་ནི་བཤང་གཅི་ནས་འགོ་བཙུགས་ཡ་དང་ཡང་ན་ཨ་ཅོ་ཆུང་ཆུང་ནས་འགོ་བཙུགས་ཡ་དེ་འདྲའི་འདྲ་བོ་གནང་ཐུབ་ན་ཡག་པོ་ཡོད་རེད། སྤྱིར་བཏང་གི་ང་ཚོའི་སྔོན་འགྲོའི་ནང་ལོགས་ལ་ཨ་ནི་ག་དུས་ཡིན་ནའི་ང་ཚོའི་གི་སློབ་ཚན་བོད་ཡིག་ཡིན་པ་ཡིན་ནའི་འདྲ་ཨང་རྩིས་ཡིན་ནའི་ཡང་ན་རྒྱུན་ལྡན་ལས་རིགས་འཚོ་བཤེར་ག་རེ་ཡིན་པ་ཡིན་ནའི་ང་ཚོའི་གི་དང་པོ་ག་དུས་ཡིན་ནའི་ཐབས་ཤེས་ག་རེ་བྱེད་ཀྱི་ཡོད་རེད་ལབ་ན་ལས་སླ་ནས་ཨ་ནི་ཨ་བ་ཚོ་ལ་ཁག་རུ་ཁག་རུ་བཏང་ཡ་དེ་ཨ་ནི་འདི་གི་ཡང་ང་ཚོས་ཀྱི་རྒྱུ་མཚན་བཤད་པ་ཡིན་ན་ཨ་ནི་འདི་གི་ཨ་བ་སོ་སོའི་གི་ཨ་ནི་ལས་སླ་བོ་ནས་བྱེད་ཐུབ་དུས་ལམ་སང་ཁོ་རང་ཚོ་གི་ངོས་ནས་གནང་ཐུབ་དུས་འདི་གི་སོ་སོའི་གི་ཨ་ནི་གནང་བའི་སྐབས་ལ་ཨ་ནི་སོ་སོའི་གི་འཇོན་པ་གནང་ནས་ཨ་ནི་ཁོ་རང་གི་ལས་གཞི་འདི་འགྲུབ་ཐུབ་པ་དང་ད་ག་ནང་བཞིན་གྱི་ཨ་ནི་སོ་སོའི་གི་ཨོ་ངས་འདི་བྱེད་ཐུབ་ཀྱི་འདུག་བ་བསམ་ཡ་གི་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་སྐྱེས་དུས་ཡང་སེ་ཡང་སེ་ཡང་ཁོ་རང་ཚོ་བྱེད་སྒོ་གཞན་པ་དེ་ཚོ་གནང་ཐུབ་ཡ་གི་དེ་འདྲའི་གི་བརྒྱུད་ནས་ཨ་ནི་ང་ཚོའི་གི་ག་དུས་ནས་ལས་སླ་བོ་ནས་བྱས་ནས་ཁག་རུ་ཁག་རུ་ཡར་འདུག་བཏང་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད། ཨ་ནི་བྱས་ནས་བྱེད་བཞིན་པ་ཡིན། ཨ་ནི་འདི་རྗེས་ལ་ཨ་ནི་ད་བཞི་པ་འདི་བྱེད་སྒོ་ཞུས་པ་ཡིན་ན་ཨ་ནི་འདི་ཡིན། ངའི་ལག་པ་ལ་ད་ལྟ་ཤོག་བུ་འདི། ཨ་ནི་ཤོག་བུ་འདི་ཨ་ནི་དམིགས་བསལ་དེ་འདྲ་གང་ཡང་མ་རེད། ཨ་ནི་ཤོག་བུ་འདི་སྤྱིར་བཏང་ངེད་ཀྱི་དེབ་རྙིང་པའི་རྒྱབ་ཤ་ཅིག་གཏུབ་བྱས་ཨ་ནི་དེ་འདྲས་བཟོས་བཞག་ཡིན། འདི་ལ་ངེད་ཀྱི་ཨི་ཁུང་ཕུག་བཞག་ཡོད། ཨི་ཁུང་འདི་གི་བརྒྱུད་ནས་ཨ་ནི་སོ་སོའི་ནང་ལ་ཨ་ནི་མཁོ་སྒྲུབ་བྱེད་ཐུབ་ཡ་གི་ཡང་ན་སྐུད་པ། སྐུད་པ་ལབ་དུས་ཡང་གོས་ལོག་བཙེམ་ཡ་གི་སྐུད་པ་ཕྲ་བོ་དེ་མ་ཡིན་པ་བྱས་སྐུད་པ་ཏིས་སྦོམ་རུ། སྦོམ་པོ་ཡོད་ན་ཡང་ཏིས་ཅིག་ཏག་ཏག་བསྡད་ཀྱི་ཡོད་རེད། ཡང་ཕྲ་བོ་ཕྲ་དྲགས་ན་ཡང་ཨ་བ་ཚོ་གི་ད་ལྟ་ཕྱག་དེ་ཚོ་འཚར་ལོངས་ཡག་པོ་ཆགས་མེད་དུས་ཁོ་ཚོ་གི་འཇུ་བའི་ད་དེ་འདྲའི་སྐབས་ལ་ཡང་ཉོབ་སྣང་བྱུང་ཡ་དང་ཨ་ནི་ཡང་གནང་འདོད་མེད་པའི་ད་དེ་འདྲའི་གི་དཀའ་ངལ་དེ་འདྲའི་བྱུང་སྲིད་རེད། དེ་ཅི་ནི་སྐུད་པ་ཏིས་སྦོམ་པོ་བྱས་ཨ་ནི་ད་ག་ནང་བཞིན་གྱི་ཐག་པ་ཡོད་ན་ཐག་པ་ཕྲ་བོ་དེ་འདྲ་ཡོད་ན་འགྲིག་གི་ཡོད་རེད། འདི་ནང་ལོགས་ལ་བརྒྱུས་བཅུག་ཡང་ན། ལྷམ་སྒོ་རྙིང་པ་གི་ཡང་ལྷམ་སྒྲོ་དེ་འདྲ་ཡོད་པ་ཡིན་ན་འོ་ཁོ་ལྷམ་སྒྲོ་བེད་སྤྱོད་བྱས་བྱས་ཡང་འདི་ནང་ལ་བརྒྱུས་ཨི་ཁུང་གཅིག་ནས་ཚུར་བཏོན་ཕར་བླུགས་ཨེ་འདྲ་གནང་ན། ཨ་ནི་དེ་འདྲའི་གི་བརྒྱུད་ནས་ཨ་ནི་ང་ཚོའི་སྤུ་གུ་གི་བློ་རྩེ་གཅིག་ཏུ་སྒྲིམ་ཡ་བྱས། གཉིས་པ་འདི་ལ་དོ་སྣང་བྱས། ད་ག་ནང་བཞིན་གྱི་མཛུབ་མོ་དང་སྤྱན་དང་ཚང་མ་ལ་སྦྱོང་བརྡར་བྱས། ད་ག་ནང་བཞིན་གྱི་ཨ་ནི་ང་ཚོའི་ད་ཨ་བ་ཚོ་ད་ལྟ་སྔོན་འགྲོ་ཡིན་དུས་ད་ལོ་གཅིག་གཉིས་རྗེས་ལ་ཨ་ནི་ཨ་བ་ཚོ་འཛིན་གྲྭ་དང་པོ་ལ་ཕེབས་ཀྱི་རེད་བ། འཛིན་གྲྭ་དང་པོ་ལ་ཕེབས་པའི་སྐབས་ལ་ཨ་ནི་རྒན་ལགས་རྣམ་པ་ཚོ་གིས་ཨ་ནི་ནག་པང་ལ་ཡི་གེ་གཅིག་བྲིས་དུས་ཨ་ནི་འདི་མར་ནག་པང་ནི་ནག་པང་ལ་གཟིགས་བྱས་དེབ་སྒང་ལ་ཏག་ཏག་བཤུ་དགོས་རེད། རྒན་ལགས་ཀྱིས་གསུང་དུས་ཨ་ནི་ཨ་བ་དེ་ཚོ་གིས་ནག་པང་ལ་གཟིགས། ཨ་ནི་ཏག་ཏག་མར་དེབ་སྒང་ལ་ཕབ་ཐུབ་ཡ་གི་དེ་འདྲའི་གི་ཨ་ནི་ནུས་པ་དང་དེ་འདྲའི་གི་རྒྱུད་ལ་དེ་འདྲའི་གི་ལམ་ལ་ཨ་ནི་ཕན་ཐོགས་ཆེན་པོ་དེ་འདྲའི་གི་བྱེད་སྒོ་བརྒྱུད་ནས་ཨ་བ་ཚོ་ལ་སྤྲད་བསྡད་ཀྱི་ཡོད་རེད་ང་ཚོ་གིས། ཨ་ནི་འདི་རྗེས་ལ་ད་བྱེད་སྒོ་ལྔ་པ་འདི་ཨ་ནི་འདི་ཡིན། སེམས་མའི་གི་ད་ལྟ་ངེད་ཀྱི་ཤོག་གུ་དང་པོ་འདི་ལ་ངེད་ཀྱི་བཟོ་དབྱིབས་ཁ་ཤས་ཅིག་དཔེ་མཚོན་ཞུས་ཡོད། ཨ་ནི་སྤྱིར་བཏང་གི་ད་ག་རང་བཟོ་དབྱིབས་བྲིས་དགོས་རེད་དེ་འདྲས་གི་ཁྱབ་ཀྱི་ཡོད་མ་རེད། ཨ་ནི་ཕ་མས་ཀྱིས་ག་རེ་གཟུགས་བཟོས་ན་འགྲིག་གི་ཡོད་རེད། སྤྱིར་བཏང་གི་ཕ་མ་ཁ་ཤས་ཧང་སང་ཡ་གི་རི་མོ་ཡག་པོ་དེ་འདྲས་འདུག་ཨ་ནི་ཕ་མའི་ངོས་ནས་རི་མོ་སྙིང་རྗེ་མོ་དེ་འདྲས་གནང་བྱས་བྲིས་བྱས་ཨ་ནི་འདི་སྒང་ལ་ཨ་བ་ཚོ་ལ་བཞག་བཅུག་ན་ཁོ་རང་ཚོ་གིས་ཨོ་ངའི་ཨ་མ་ལགས་ཀྱིས་གནང་རྒྱུ་རི་མོ་འདི་སྒང་ལ་ང་འདི་འབྲི་ཡ་ཡིན་ད་ལབ་ནས་ཡང་དམིགས་བསལ་གྱི་ཁོ་རང་ཚོ་ཡང་དགའ་མོས་བྱུང་ཡ་དང་སྤྲོ་སྣང་ཐོག་ནས་གནང་ཡ་དང་དེ་འདྲས་ཀྱི་ཨ་ནི་ལས་གཞི་དེ་འདྲས་སྒྲུབ་ཐུབ་ཀྱི་རེད་ང་ཚོ་གིས། ཨ་ནི་འདི་ལ་ང་ཚོ་གིས་ད་ངེད་ཀྱི་འདྲ་བོ་ཡིན་པ་ཡིན་ན་དེ་ལ་ཐིག་ལམ་ཁ་གི་ཐིག་བཟོ་འདྲ་འདྲ་བོ་ཅིག་ཀྱག་ཀྱོག་ཅིག་བྲིས་ཡོད་བ། འདི་སྒང་ལ་ཨ་ནི་ཨ་བ་ཚོ་ལ་ཁྱེད་རང་འདི་ནི་ཕོར་པ་ནང་ལ་ཡོད་པའི་སྲན་མ་འདི་བཞེས་བྱས་ཨ་ནི་ཐིག་སྒང་ལ་ཏག་ཏག་བཞག་གནང་ཡ་ཡིན་ད་ལབ་ནས་དེ་འདྲའི་ཕ་མས་ཀྱི་ངོ་སྤྲོད་མར་འདུག་གསུང་ཐུབ་ན་ཨ་ནི་ཨ་བ་ཚོ་གིས་ད་ག་རང་ནང་བཞིན་གྱི་འདུག་བཞག་ཡ་དང་ར། འདི་གནང་བའི་སྐབས་ལ་ཨ་ནི་ད་ཏན་ཏན་དུས་ཚོད་ཅིག་ད་ཏག་ཏག་ཞིག་ཨ་ནི་འགོར་གྱི་རེད། ག་ཅི་ལབ་ན་ཨ་བ་ཚོ་ཆུང་ཆུང་ཡིན་དུས་ག་ལ་ལམ་སང་ང་ཚོའི་མི་རྒན་པ་གི་བསམ་པ་ནང་བཞིན་ཁོ་ཚོ་གིས་དེ་འདྲའི་གནང་ཐུབ་ཀྱི་མ་རེད། ཡིན་ནའི་ཕ་མའི་ངོས་ནས་ཨ་ནི་ངེད་ཀྱིས་གོང་དུ་གསུངས་པ་ནང་བཞིན་གྱི་ཨ་ནི་ཕ་མའི་ངོས་ནས་རྒྱབ་སྐྱོར་གནང་བྱས་ཨ་ནི་དུས་ཚོད་དེ་ཚོ་མ་གཟིགས་པ་བྱས་ཨ་ནི་ཕྲུ་གུ་ལ་ཁྱེད་རང་དཔེ་ཡག་པོ་གནང་གི་འདུག་ད་ཨ་ནི་ཁྱེད་རང་གིས་ཧང་སང་ཡག་པོ་གནང་འདུག་ད་ད་ལྟའི་མུ་མཐུད་ནས་ཡིན་ད་ལབ་ཡ་དེ་གལ་ཆེན་པོ་མཐོང་བསྡད་ཀྱི་འདུག་ད་འདི་རྗེས་ཀྱི་བྱེད་སྒོ་འདི་ཨ་ནི་ནང་དུ་ནང་ལ་ཡོད་པའི་ཅ་ལག་ད་འདི་ཆུ་བླུགས་སྣོད་འདི་བྱས། ཆུ་བླུགས་སྣོད་ཀྱི་ཕོར་པ་འདི་བྱས། ད་ག་ནང་བཞིན་བཞེས་སྒ་བྱས། ཨ་ནི་བཞེས་སྒ་གི་ཚབ་ལ་ད་གཞན་པ་ག་རེ་བེད་སྤྱོད་གནང་ན་འགྲིག་གི་ཡོད་རེད། ཨ་ནི་ཨ་བ་ཚོ་ལ་གསུངས་བྱས་ཁྱེད་རང་ཆུ་བླུགས་སྣོད་འདི་ནང་ནས་ཆུ་བླུགས་སྣོད་འདི་ནང་ལ་ཨ་ནི་ཁྱེད་རང་ཐབ་ཚང་ཕེབས་བྱས་ཨ་ནི་ཆུ་ཅིག་ཆུ་ཀ་ལ་ནས་ཆུ་ཅིག་བཟས་ཤོག་ད་ལབ་ནས་ཨ་ནི་ཆུ་བཟས་ནས་ཡོང་དུས་ཨ་བ་ཚོ་ལ་ད་ཁྱེད་རང་དེ་གཟིགས་ཡ་དེ་ལ་བཞེས་སྒ་བཞག་འདུག་ཨ། ད་ཁྱེད་རང་ཕྱག་གཅིག་གིས་དེ་འོག་ནས་ཟིན་བྱས་ལུང་མདའ་ནས་ཕྱག་གཅིག་ཟིན་བྱས་ཁྱེད་རང་འདུག་གཟབ་གཟབ་བྱས་ནས་དོ་སྣང་གནང་བྱས་ཨ་ནི་ཆུ་དེ་ཕྱི་ལོགས་ལ་མ་ཕོ་བ་གནང་ནས་ཨ་ནི་ཁྱོད་རང་བླུགས་ཡ་ཡིན་ད་འདུག་ཕ་མས་ཀྱིས་གསུངས་ན་ཨ་བ་ཚོས་གསུངས་པ་ནང་ལྟར་ཨ་ནི་ཁོ་རང་ཚོས་གཟབ་གཟབ་གནང་བྱས་བླུགས་ཀྱི་རེད་རོ། ཨ་ནི་བླུགས་ཚར་བའི་རྗེས་ལ་ཨ་ནི་ང་ཚོས་ཀྱིས་གསལ་པོ་དཔེ་མཐོང་གི་འདུག་བ། ལག་པ་གཅིག་གིས་འདུག་ཟུར་ནས་འཇུ་ཡ་དང་ཨ་ནི་དེ་ལག་པ་གཅིག་གིས་ལུང་མདའ་འཇུ་ཡ་བྱས་ཨ་ནི་སྤྱན་གྱིས་འདུག་ད་མིག་གིས་མར་འདུག་མར་ལྟ་བ་དང་ཨ་ནི་ཆུ་དེ་མར་མ་ཕོ་བ་བྱས་ནས་བཞེས་སྒ་ནང་ལ་བླུགས་ཡ་དང་ད་དེ་ཚོ་ཚང་མའི་གི་སྦྱོང་བརྡར་གསལ་པོ་ང་ཚོ་འདི་ནས་མཐོང་ཐུབ་ཀྱི་འདུག་བ། ཕྱག་དང་སྤྱན་གྱིས་གཅིག་གཅིག་ལ་བསྟུན་ཡོད་པ་དང་མཉམ་དུ་སྦྱོང་བརྡར་བྱས་ད་ག་ནང་བཞིན་སྤུ་གུ་གི་དོ་སྣང་དང་བློ་རྩེ་གཅིག་ཏུ་སྒྲིམ་ལབ། སྤྱིར་བཏང་གི་ད་ངེད་ཀྱི་བྱེད་སྒོ་མང་ཆེ་ལ་དོ་སྣང་དང་བློ་རྩེ་གཅིག་ཏུ་སྒྲིམ་ལབ་ཡ་དེ་ཞུ་དགོས་ཡ་དེ་ག་རེ་བསམ་སོང་ལབ་ན། ཨ་ནི་སྤྱིར་བཏང་གི་ང་ཚོའི་ཐབས་ཨ་བ་དེ་ཚོ་ཆེ་རུ་ཆེ་རུ་འགྲོ་དུས་ག་ལ་ང་ཚོ་དེང་སང་དཀའ་ངལ་མང་ཆེ་ད་ས་ཆ་གཅིག་ལ་བཞུགས་པ་ཡིན་ནའི་འདྲ། སློབ་ཚན་ཅིག་གནང་བའི་སྐབས་ལ་ཨ་ནི་ཕྲུ་གུ་འདི་ལ་ཨ་ནི་དོ་སྣང་གནང་ནས་དོ་སྣང་སྤྲད་བྱས་ཨ་ནི་བློ་རྩེ་གཅིག་ཏུ་བསྒྲིམས་ནས་སློབ་ཚན་གནང་དགོས་ཡ་དང་ད་ལས་ཀ་ཅིག་བྱེད་པ་ཡིན་ན་ལས་ཀ་དེ་ཡང་བློ་རྩེ་གཅིག་ཏུ་བསྒྲིམས་ནས་ཨ་ནི་གནང་དགོས་ཡ་དེ་ཨ་ནི་གལ་ཆེན་པོ་ད་ཧང་སང་ཡ་ཆགས་བསྡད་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ང་ཚོའི་གི་བྱེད་སྒོ་འདི་ཚང་མའི་གི་ཨ་བ་ཚོ་ལ་རྨང་གཞི་གི་ད་ང་ཚོ་སྔོན་འགྲོ་ཡིན་དུས་རྨང་གཞི་ནས་ཨ་ནི་ང་ཚོ་གི་འདི་ཚང་མ་སྦྱོང་བརྡར་གནང་ཨ་བ་ཚོ་ལ་སྤྲད་བསྡད་ཀྱི་ཡོད་རེད་བ། འདི་སྤྲད་དུས་ག་ལ་ཨ་ནི་ཁོ་རང་ཚོ་གི་འདིའི་གི་བརྒྱུད་ནས་ཨ་ནི་བློ་རྩེ་གཅིག་ཏུ་སྒྲིམ་ཡ་དང་ད་ག་ནང་བཞིན་གྱི་དོ་སྣང་ལ་ཨ་ནི་ཡར་རྒྱས་འགྲོ་ཡ་དང་ཨ་ནི་ཕན་ཐོགས་ཆེན་པོ་དེ་འདྲས་དེ་འདྲས་ཀྱི་བརྒྱུད་ནས་ཆགས་བསྡད་ཀྱི་ཡོད་རེད། འདི་རྗེས་ཀྱི་བྱེད་སྒོ་འདི་ཨ་ནི་ཚོན་ཁྲ་ཐོག་ལ་ཡིན། ཨ་ནི་ཚོན་ཁྲ་ལབ་དུས་ག་ལ་ད་སྤྱིར་བཏང་ང་ཚོའི་གི་ཚོན་ཁྲ་ལབ་དུས་ཨ་ནི་འདི་ཚོན་ཁྲ་འདི་ང་ཚོའི་གི་ད་ཤོག་བུ་ལ་རི་མོ་ཡོད་ན་རི་མོ་འདི་གི་སྒང་ལ་ཚོན་ཁྲ་བཏང་ཡ་དང་དེ་འདྲའི་ཐོག་ལ་ཨ་ནི་ང་ཚོས་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ལྟ་ངེད་ཀྱི་ཡང་ཚོན་ཁྲའི་གི་བྱེད་སྒོ་ཅིག་མ་ཕ་མའི་གི་ངོས་ནས་ནང་ལ་གནང་ཐུབ་པ་ག་རེ་གནང་ཐུབ་ཀྱི་ཡོད་པ་དེ་ཞུས་ན་ངོ་སྤྲོད་ཞུས་ན། ཨ་ནི་ཚོན་ཁྲ་ཚང་མ་འདུག་མར་བཏོན་བྱས་རེད་བ། ཨ་བའི་མདུན་ལ། ཕྲུ་གུ་མདུན་ལ་འདུག་སྟོན་ཚར་བའི་རྗེས་ལ་ཨ་ནི་དང་པོ་ཕ་མའི་གི་ངོས་ནས་ཡང་དཔེ་མཚོན་ཅིག་ཞུས་ན། ད་དཔེར་ན་སྔོན་འགྲོ་གཉིས་པ་དང་གསུམ་པ་འདྲ་བོ་ཡིན་ན་ཁོ་རང་ཚོ་གནང་ཐུབ་ཀྱི་རེད། ད་སྔོན་འགྲོ་དང་པོ་གི་ཨ་བ་འདྲ་བོ་ཡིན་ན་ཡང་ཁོ་རང་ཚོ་ལ་དང་པོ་དཔེ་ཅིག་སྟོན། ཨ་ནི་དེ་ནས་ཁྱེད་རང་ཚོ་དེ་འདྲའི་གནང་ཤོག་ཨ་ལབ་ནས་དེ་འདྲའི་ལམ་སྟོན་ཅིག་ང་ཚོ་ངོས་ནས་ཨ་ནི་འདུག་མ་ཞུ་དགོས་བྱུང་གི་རེད། ཨ་ནི་ཕ་མ་གིས་ད་དེ་གཟིགས་ཨ། ད་པཱ་ལགས་ཀྱིས་དེ་གཟིགས་ཨ། ཚོན་ཁྲ་ལྗང་ཁུ་དང་ལི་ཝང་བེད་སྤྱོད་བཏང་བྱས་ཨ་ནི་དེ་ཟུར་གསུམ་བཟོས་ཡིན་ད་ལབ་ནས་དེ་འདྲས་ཞུས་ན། ཨ་ནི་ད་དེ་ངེད་ཀྱི་པཱ་ལགས་ཀྱིས་དེ་ཚོན་ཁྲ་བེད་སྤྱོད་བཏང་བྱས་ཨ་ནི་ཟུར་གསུམ་བཟོས་སོང་ཨ། ད་ཁྱེད་རང་ཚོན་ཁྲ་འདི་ནི་གཞན་པ་བེད་སྤྱོད་བཏང་། ཨ་ནི་ཁྱེད་རང་གིས་བཟོ་ལྟ་འདྲ་མི་འདྲ་ཅིག་གནང་དང་ལབ་ན། ཨ་ནི་ཕྲུ་གུ་གིས་འདི་ལ་གཟིགས་བྱས་ཨ་ནི་ཁོ་རང་ཚོས་ཀྱི་བཟོ་ལྟ་འདྲ་མི་འདྲ་གནང་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་མཚམས་རེ་ཡང་ང་རང་ཚོ་གི་མི་རྒན་པ་གིས་གནང་མ་ཐུབ་ཡ་དེ་འདྲའི་བསམ་བློ་ལ་མ་འཁོར་ཡ་དེ་འདྲའི་ཁོ་རང་ཚོ་གིས་གནང་ཡོང་གི་རེད། ཨ་ནི་དེ་འདྲའི་གི་བརྒྱུད་ནས་ཨ་ནི་ཕྲུ་གུ་གི་ཨ་ནི་འཆར་སྣང་དང་ཨ་ནི་སོ་སོའི་གི་རྣམ་དཔྱོད་བེད་སྤྱོད་བཏང་བྱས་ཨ་ནི་ག་རེ་གནང་དགོས་འདུག་ད་དེ་འདྲའི་གི་བརྒྱུད་ནས་ང་ཚོ་གི་ལབ་ན་ཕྲུ་གུ་གི་གསར་གཏོད་ཀྱི་རྣམ་པ་དེ་ཡང་དེ་འདྲའི་གི་བརྒྱུད་ནས་ཨ་ནི་ང་ཚོ་ལ་ཕྲུ་གུ་ལ་ཨ་ནི་མར་སྤྲད་ཐུབ་ཡ་དང་ཁོ་རང་ཚོ་ཡིན་ན་དེ་ནས་ཡར་རྒྱས་བཏང་ཐུབ་ཡ་གི་ཨ་ནི་བྱེད་སྒོ་ཁ་ཤས་ད་དེ་འདྲའི་གི་བརྒྱུད་ནས་ཆགས་བསྡད་ཀྱི་ཡོད་རེད། ད་འདི་རྗེས་ལ་ད་པགས་ཀྱི་རྩེད་མོ། ཨ་ནི་པགས་ཀྱི་རྩེད་མོ་ལབ་དུས་ག་ལ་ད་ཨ་བ་ཚང་མ་ཕལ་ཆེར་ཨ་བ་ཚང་མ་ད་འདི་པགས་ཀྱི་རྩེད་མོ་ལབ་དུས་ག་ལ་ད་དགའ་བོ་གནང་གི་ཡོད་རེད། ད་ག་ནང་བཞིན་སྔོན་མ་ད་ང་ཚོའི་འཛིན་གྲྭ་འདྲ་བོ་ཡིན་པ་ཡིན་ན་ད་པགས་ཀྱི་ཚོན་ཁྲ་འདྲ་མི་འདྲ་དེ་འདྲའི་ཟིང་སྐྱ་དང་དམར་པོ་དང་ལྗང་གུ་དང་དེ་འདྲའི་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོས་ད་ནམ་རྒྱུན་ཡིན་ན་ང་ཚོ་ཁྲོམ་ལ་འགྲོ་བྱས་ལམ་སང་ཉོས་ཆོག་ཆོག་དེ་འདྲ་ཡོད་རེད་བ། ད་ད་ལྟ་གནས་སྟངས་འདི་མེད་དུས་ང་རང་ཚོས་ཀྱི་ཡིན་གཅིག་མིན་གཅིག་དེ་འདྲའི་ཚོན་ཁྲ་ཡོད་པའི་པགས་དེ་འདྲའི་དགོས་མ་རེད། ད་ནང་ལ་ཞོགས་ཀས་ཨ་མ་ལགས་ཡར་བཞེངས་བྱས་གྲོ་ཞིབ་བརྫིས་པའི་སྐབས་ལ་ཨ་ནི་ཟུར་ནས་གྲོ་ཞིབ་ཀྱི་པགས་དེ་ལོགས་སུ་ཚུར་བཏོན་བྱས་ཨ་བ་ཆེད་དུ་ཁོ་རང་ཚོ་ལ་ད་སྔོན་འགྲོ་དང་པོ་གི་ཨ་བ་འདྲ་བོ་ཡིན་ན་ལོ་ན་3་ནས་4་བར་དུ་ཡིན་དུས་ཁོ་རང་ཚོ་ལ་དང་པོ་དཔེ་ཅིག་མར་བཏོན་བྱས་དེ་གཟིགས་དང་། ད་དེ་རིང་ཨ་མ་ལགས་ཀྱི་པགས་དེ་ནི་ར་ཁྱེད་རང་དེ་རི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 ་བཟོ་སྟངས་བསླབ་དགོས་ཨ། ཨ་ནི་འདི་ད་དུམ་བུ་ནང་བཞིན་བཟོས་སོང་ཨ། དེ་སྤོ་ལོ་ཆུང་ཆུང་དུམ་བུ་ནང་བཞིན་བཟོས་སོང་ཨ། ད་དེ་གཟིགས་ཨ། ཨ་ནི་ངས་གྲངས་ཀ་རྒྱག་གི་ཡིན་ད། གཅིག་ཡང་དེ་གཟིགས་ཨ། གཉིས། དེ་འདྲའི་བྱས་ནས་གྲངས་ཀ་རྒྱག་ནས་ཨ་ནི་ཁོ་རང་ཚོ་ལ་དཔེ་ཅིག་སྟོན་བྱས་ཨ་འདྲས་ཕ་མའི་གི་ད་ཕྲུ་གུ་མདུན་ལ་གནང་ཐུབ་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཡང་ད་ག་ནང་བཞིན་མིག་དཔེ་གི་བརྒྱུད་ནས་ད། གོང་དུ་ཞུ་བ་ནང་བཞིན་རེད། རྒྱུན་ལྡན་ལས་རིགས་ལབ་དུས་ག་ལ་མང་ཆེ་བ་ཅིག་ད་ང་ཚོ་གི་མིག་དཔེ་བརྒྱུད་ནས་ཕྲུ་གུ་ལ་ཤེས་པ་བཟོ་ཡ་དེ་ཨ་ནི་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ཨ་ནི་འདི་ནང་བཞིན་གྱི་ཨ་ནི་ཕྲུ་གུ་ཚོ་གི་མིག་དཔེ་བརྒྱུད་ནས་ཁོ་རང་ཚོ་གི་དེ་འདྲའི་ལྟ་བྱས་ཁོ་རང་ཚོ་གི་རི་རི་བཟོས་ནས་མར་བླུག་ཡ་དང་དེ་ཡིས་ཁོ་རང་ཚོ་གི་མཛུབ་མོ་དང་སྤྱན་དང་དེ་ཚོ་ལ་སྦྱོང་བརྡར་མཉམ་དུ་ལ་ཨ་ནི་ཁོ་རང་ཚོ་གི་དེ་གཅིག་གཉིས་ལབ་ནས་ཞལ་ནས་གསུང་དུས་ཨ་ནི་གྲངས་ཀ་ཨང་རྩིས་ཀྱི་ཐོག་ལ་ཡང་ང་ཚོས་ཀྱི་འདུག་སེ་མར་ངོ་སྤྲོད་བྱེད་ཀྱི་ཡོད་པ་དང་ཨང་རྩིས་ཀྱི་སློབ་ཚན་ཅིག་གི་ཡང་ཁོ་རང་ཚོ་ལ་མར་དེ་འདྲའི་གི་བརྒྱུད་ནས་བསླབ་ཐུབ་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཡང་ཨ་བ་སྔོན་འགྲོ་གཉིས་པ་དང་གསུམ་པའི་ཨ་བ་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོ་ཕྱག་ལ་ཡང་པགས་དེ་སྤྲད་བྱས། ཡ་བུ་ད་ཁྱེད་རང་དེ་འདི་པགས་འདི་གིས་ཁྱེད་རང་ག་རེ་བཟོ་སྙིང་བྲོ་ན་བཟོས་གནང་དང་ལབ་ནས་ཨ་འདྲ་སྤྲད་བཞག་ན་ཨ་ནི་ཁོ་རང་ཚོ་གི་ད་འདོད་པ་གཞིར་བཟུང་གི་པགས་ཀྱི་ཅིག་བཟོས་ཀྱི་རེད་ར། ཨ་ནི་བཟོས་ཚར་དུས་སྐབས་ལ་ཨ་ནི་ཨ་མ་ལགས་གཟིགས་དང་། ད་དེ་འདྲའི་འདྲ་བོ་ཅིག་བཟོས་ནས་ཨ་ནི་ཨ་མ་ལགས་གཟིགས་དང་། ད་འདི་ཉི་མ་རེད་ལབ་དུས་ག་ལ། ད་ང་ཚོ་མི་རྒན་པ་ལབ་ན་འདི་ད་ཉི་མ་ད་ཉི་མ་འདྲ་བོ་མི་འདུག་ཨེ་འདྲ་བསམ་སྲིད་རེད་བ། དགོངས་སྲིད་རེད་བ། ཡིན་ནའི་དང་ཕྲུ་གུ་གིས་དེ་འདྲས་ཅིག་བཟོས་ནས་ཕ་མ་ལ་སྟོན་དུས་ག་ལ་ལམ་སང་འདི་ལ་བསྔགས་བརྗོད་བྱེད་བྱས་ཨ་ནི་འདི་ལ་རྒྱབ་སྐྱོར་གནང་བྱས། ཨོ་དཔེ་ཡག་པོ་བཟོས་གནང་འདུག་བ། ད་དུང་ཡང་ཁྱེད་རང་གི་ཉི་མ་འདི་ད་འདྲས་འདི་འདུག་སེ་བྱས་ནས་ཨེ་འདྲས་གསལ་པོ་བྱས་ནས་འདི་ཡར་རིང་འཐེན་ན་ཨ་ནི་ད་འདི་ཉི་མ་འདྲ་མཐོང་གི་ཡོད་ས་རེད་བ་ལབ་དེ་འདྲའི་འདྲ་བོ་གསུང་ཐུབ་ན་ཨ་ནི་ཕྲུ་གུ་གིས་ཨོ་ད་ངེད་ཀྱིས་བཟོས་ཐུབ་འདུག་བ་བསམ་ཡ་དང་སོ་སོས་ཀྱིས་ང་ལས་ཀ་ཅིག་ད། ཕ་མས་ཀྱིས་ད་འདི་གནང་རྒྱུ་འདི་ངེད་ཀྱིས་ཏག་ཏག་འགྲུབ་སོང་ཨ་བསམ་ནས་དེ་འདྲའི་གི་ཡང་སྤྲོ་སྣང་སྐྱེས་བྱས་ཨ་ནི་ཁོ་རང་ཚོ་གི་བསམ་པ་ལ་ཨོ་ད་འདི་གནང་འདོད་མང་ང་བྱུང་ཡ་དང་ཨ་ལས་ད་ངེད་ཀྱིས་བྱེད་ཐུབ་ཀྱི་འདུག་བ་བསམ་ཡ་གི་དེ་འདྲའི་ཚོར་བ་ཤུགས་ཆེན་པོ་སྐྱེས་ཐུབ་ཀྱི་རེད། ད་འདི་པགས་ཀྱི་རྗེས་ལ་ཨ་ནི་ང་འདི་བྱེད་སྒོ་འདི་འདི་ཡིན། ད་ད་ལྟ་བྱེམ་རྩེད་ཀྱི་བྱེད་སྒོ་འདི། ཨ་ནི་བྱེམ་རྩེད་ཀྱི་བྱེད་སྒོ་འདི་ད་བྱེམ་རྩེད་ཀྱི་བྱེད་སྒོ་འདི་ད་འདུག་སེ་མ་ཞུས་གོང་ལ་ཨ་ནི་གནད་འགག་ཁ་ཤས་ཅིག་ཞུས་ན། ཨ་ནི་སྤྱིར་བཏང་གི་བྱེམ་རྩེད་འདི་ག་དུས་ནས་ཕྲུ་གུ་ལ་ད་བྱེད་སྒོ་གནང་བཅུག་དུས་ག་ལ་བྱེམ་རྩེད་འདི་གི་ཁ་དེ་རྣོ་བོ་དགོས་ཡ་དང་། ཁ་དེ་ཡག་པོ་དགོས་རེད། ད་དཔེར་ན་ང་ཚོའི་མི་རྒན་པ་ཅིག་ལ་དཔེ་མཚོན་ཞུ་བ་ཡིན་ན་ཨ་ནི་ང་ཚོའི་ད་ནམ་རྒྱུན་ཤོག་བུ་འདྲ་ཅིག་གཏུབ་ཡ་ཡིན་ན། ཡང་ན་དུག་ལོག་ཅིག་གཏུབ་ཡ་རས་ཅིག་གཏུབ་ཡ་ཡིན་ན། ཨ་ནི་རས་ཅིག་གཏུབ་ཡ་ཡིན་ན་ཨ་ནི་ཁ་ས། རས་ཅིག་གཏུབ་པ་ཡིན་ནའི་དུག་ལོག་ཅིག་གཏུབ་ཡ་ཡིན་པ་ཡིན་ནའི་ ཨ་ནི་བྱེམ་ཙེ་དེ་ཁ་ཡག་པོ་མི་འདུག་ག་ལ་ང་རང་ཚོ་བསུབ་ཡ་དང་ཨ་ཙི་ག་ར་བྱེམ་ཙེ་དེ་ཁ་ཡག་པོ་ཅིག་མི་འདུག་བ། ཨ་ནི་ཤོག་གུ་དེ་གཏུབ་པའི་སྐབས་ལ་ཏག་ཏག་ཅིག་མ་ཐུབ་དུས་ཨ་ནི་སོ་སོ་བསུབ་ཡ་དང་སུན་པོ་ཆགས་ཡ་དང་དེ་འདྲའི་གི་གནས་སྟངས་བྱུང་གི་འདུག་བ། ད་ག་ནང་བཞིན་འཚོ་བ་གཅིག་པ་གཅིག་རྐྱང་སྤུ་གུ་ལ་ད་ག་རང་རེད། ཨ་ནི་དེ་འདྲའི་ཡིན་དུས་ག་ལ་བྱེམ་ཙེ་དེ་ཁ་རྣོ་བོ་དགོས་རེད་དེ། ཡིན་ནའི་ཕ་མ་ཡིན་གཅིག་མིན་གཅིག་ངེས་པར་དུ་མཉམ་དུ་བཞུགས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་ང་ཚོའི་འཛིན་གྲྭ་ནང་ལ་བྱེམ་ཙེ་གི་བྱེད་སྒོ་ད་དེ་འདྲས་མ་སྤུ་གུ་ལ་སྤྲད་དུས་ཨ་ནི་ཡིན་གཅིག་མིན་གཅིག་དགེ་རྒན་རྩ་ལ་བཞུགས། དགེ་རྒན་རྩ་ལ་བསྡད་བྱས་འདུག་སེ་མ་བྱེད་སྒོ་དེ་གནང་གི་ཡོད་རེད། ད་ག་ནང་བཞིན་ནང་ལ་ཡིན་ནའི་ཕ་མ་ངེས་པར་དུ་འགྲམ་ལ་བཞུགས་བྱས་ཨ་ནི་གནང་ཡ་དེ་གལ་ཆེན་པོ་མཐོང་སོང་རེད་བ། ཨ་ནི་སྔོན་འགྲོ་དང་པོ་གི་ཨ་བ་འདྲ་བོ་ཡིན་པ་ཡིན་ན་དང་པོ་ཤོག་བུ་ཁོ་རང་ལ་གཏུབ་ཡ་དེ་མ་ཡིན་པ་བྱས། བྱེམ་ཙེ་ཁོ་རང་དེ་ཕྱོགས་གཅིག་ལ་མཛུབ་མོ་གཉིས་བྱས་ཕྱོགས་གཅིག་ལ་མཐེ་བོང་དེ་བླུག་གི་རེད་བ། འདུག་སེ་ཡར་མར་འདུག་སེ་ཁ་ཕྱེ་བྱས་ཨ་ནི་ཁ་མར་རྒྱབ་བཅུག་བྱས་ཕྱེ་དེ་འདྲས་བྱས་ནས་སྦྱོང་བརྡར་མང་པོ་སྤྲད་ན། ད་ད་ལྟ་ངེད་ཀྱིས་འདུག་སེ་བྱེད་དུས་ལས་སླ་བོ་འདྲ་བོ་ཞིག་འདུག་ཨ་ནི། ཡིན་ནའི་སྤུ་གུ་ཁོ་རང་སྒང་ལ་བབས་དུས་ག་ལ་ད་ཁོ་རང་ཚོ་གི་ད་ལྟའི་གི་མཛུབ་མོ་གི་ད་འཚར་ལོངས་དང་ད་དེ་ཚོ་ཚང་མ་ཡར་རྒྱས་ད་ལྟ་འགྲོ་བཞིན་པའི་སྐབས་ཡིན་དུས་ཨ་ནི་ཁོ་རང་ཚོ་ལ་དེ་འདྲས་ལ་སྦྱོང་བརྡར་མང་པོ་དགོས་དུས་ཁོ་ཚོ་ཁག་པོ་གནང་གི་རེད། དེ་འདྲས་གནང་དུས་མཚམས་རེ་སྤུ་གུ་ཁ་ཤས་ཀྱིས་དེ་འདྲས་གནང་བཅུག་དུས་ག་ལ་ཕྱག་འདི་གིས་གནང་གི་ཡོད་ན་ཕྱག་གཞན་པ་དེ་མཉམ་དུ་ལྡང་ཡ་དང་ད་ག་ནང་བཞིན་ཡང་འདི་འདུག་ཁ་ཕྱེ་དུས་སོ་སོ་གི་ཞལ་མཉམ་དུ་ལྡང་ཤོར་ཡ་དང་དེ་འདྲས་ཀྱི་གནས་སྟངས་ཡོང་གི་རེད། ད་འདི་གིས་ང་ཚོས་ག་རེ་སྟོན་གྱི་ཡོད་རེད་ལབ་ན་ཨ་ནི་སྤུ་གུ་གི་གཟུགས་པོ་ནང་ལོགས་ལ་ད་ཆ་ཤས་ཡོད་པ་ཡིན། གཟུགས་པོ་གི་ཆ་ཤས་དེ་ཚོ་ཚང་མ་གཅིག་གཅིག་ལ་བསྟུན་ཡོད་པ་དང་ཕྱག་གཅིག་དེ་གཅིག་དེ་ལ་བསྟུན་ཡོད་པ་དང་སྤྱན་དང་ཕྱག་ཚང་མས་ཀྱི་མཉམ་དུ་ལས་ཀ་བྱེད་པའི་སྐབས་ལ་མཉམ་དུ་འགྲོ་གི་ཡོད་པ་དང་དེ་ཚོ་ཚང་མས་ང་ཚོ་འདི་བརྒྱུད་ནས་ཨ་ནི་ང་ཚོ་སྤུ་གུ་ལ་མར་འགྲེལ་བཤད་རྒྱབ་ཐུབ་པ་ན་རྒྱབ་ཐུབ་པ་དང་ཨ་ནི་ཕ་མས་ཡིན་ནའི་ད་སྤུ་གུ་ལ་འདི་གནང་བའི་སྐབས་ལ་ཨ་ནི་ད་ཁོ་རང་ཚོ་ལ་ཁྱེད་རང་གིས་དེ་འདྲས་གནང་དགོས་ད་ལབ་ནས་དཔེ་མཚོན་བསྟན་པའི་སྐབས་ལ་ཡག་པོ་བྱས་ནས་དཔེ་མཚོན་སྟོན་ཡ་དང་དེ་འདྲས་གལ་ཆེན་པོ་རེད་བསམ་གྱི་འདུག་རོ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ད་སྔོན་འགྲོ་གཉིས་པ་དང་གསུམ་པ་གི་ཨ་བ་ལ་ཞུ་བ་ཡིན་ན་ར་ངོ་སྤྲོད་ཞུ་བ་ཡིན་ན་ཨ་ནི་དེ་འདྲས་ད་ངེད་ཀྱི་ད་ལྟ་ཐིག་གཉིས་ཀྱི་ཐིག་དང་པོ་འདི་ལ་ངེད་ཀྱིས་ཐིག་ཁ་ཐུག་བྱས། གཉིས་པ་འདི་ལ་ཐིག་ཀྱག་ཀྱོག་འདྲ་བོ་ཅིག་འཐེན་བཞག་ཡོད་ར། ལམ་ཀ་ནང་བཞིན་ཀྱག་ཀྱོག་ཅིག་འཐེན་བཞག་ཡོད། ཨ་ནི་དང་པོའི་ང་ཚོ་ད་གོང་དུ་ཞུས་པ་ནང་བཞིན་ང་ཚོ་སློབ་ཚན་ག་རེ་ཡིན་པ་ཡིན་ན་ལས་སླ་པོ་ནས་ཁག་རུ་ཁག་རུ་བཏང་ཡ་དེ་རེད་བ། ཨ་ནི་ད་དང་པོ་ཁ་ཐུག་ཡིན་དུས་ག་ལ་ཨ་བ་ཚོ་གི་ལམ་སང་འདུག་བྱས་ནས་གཏུབ་ཐུབ་པ་དང་། ཁ་ཐུག་གཏུབ་ཐུབ་ཀྱི་རེད་བ། ལམ་སང་ཅིག་ལ་འདུག་བྱས་ནས་གཏུབ། ལས་སླ་བོ་ཡོད་ར། ཁོ་ཕར་འགྲོ་གི་མ་རེད། ཚུར་ཡོང་གི་མ་རེད། ཁོ་རང་བསམ་བློ་གཅིག་བཏང་བྱས་ཁ་ཐུག་འགྲོ་ཡ་རེད་བསམ་གྱི་རེད་བ། ད་འདི་ཚང་མ་ཡག་པོ་གནང་གི་འདུག་བསམ་ན། ཨ་ནི་འདི་རྗེས་ལ་གཞི་ནས་གོམ་པ་གཉིས་པ་འདི་ལ་ང་ཚོ་ག་འགྲོ་གི་རེད། ཨ་ནི་ཏིས་ཅིག་ཐིག་ཀྱོག་ཀྱོག་འདྲ་བོ་ཅིག་བཟོས། ཁྱེད་རང་ད་འདི་ཀྱོག་ཀྱོག་འདི་སྒང་ལ་འགྲོ་ཡ་ཡིན་ད། ཨ་ནི་ག་ལེ་ག་ལེ་ཡིན་ད་འགྲོ་བའི་སྐབས་ལ། ཨ་ནི་འདི་གནང་བའི་སྐབས་ལ་ལམ་སང་ད་ངེད་ཀྱི་ད་ལྟ་འདུག་དཔེ་མཚོན་ཞུ་དུས་ག་ལ་ངེད་ཀྱི་ལམ་སང་ང་མི་རྒན་པ་ཅིག་ཡིན་དུས་ངེད་ཀྱི་ལམ་སང་འདུག་འདུག་འདུག་འགྲོ་བཞག་གི་རེད། ཡིན་ནའི་སྤུ་གུ་སྒང་ལ་བབས་དུས་ག་ལ་ཁོ་རང་ཚོ་གི་འདི་ལ་དུས་ཚོད་ཅིག་ལེན་གྱི་རེད། ད་ག་ནང་བཞིན་གྱི་ཕ་མའི་ངོས་ནས་ཡང་རྒྱབ་སྐྱོར་གནང་བྱས་འདི་ལ་དུས་ཚོད་སྤྲད་ཡ་དང་སྤུ་གུ་ལ་འདི་སྒང་ལ་ཨ་ནི་ག་འདྲས་གནང་དགོས་ཡོད་མེད་བྱས་འདི་ཡག་པོ་བྱས་ནས་ཕ་མའི་གི་ངོས་ནས་ཨ་ནི་དཔེ་སྟོན་ཐུབ་ན་ཨ་ནི་ཨ་བ་ཚོས་ཀྱི་ཏག་ཏག་གནང་ཡོང་གི་རེད། འདི་འདྲའི་གི་བྱེད་སྒོ་བརྒྱུད་ནས་ཨ་ནི་ང་ཚོའི་གི་ཨ་ནི་སོ་སོའི་གི་ད་ག་ནང་བཞིན་གོང་དུ་ཞུས་པ་ནང་བཞིན་གྱི་བློ་རྩེ་གཅིག་ཏུ་སྒྲིམ་ཡ་བྱས་དོ་སྣང་བྱས་ཨ་ནི་མཛུབ་མོ་བྱས། ཨ་ནི་ད་མཛུབ་མོ་ལབ་དུས་ག་ལ་ངེད་ཀྱི་ཡང་མཛུབ་མོ་དང་སྤྱན་མཛུབ་མོ་དང་སྤྱན་ལབ་དུས་ག་ལ་འདི་ཚང་མ་ང་ཚོའི་གི་ཡང་རྒྱབ་སྐྱོང་གི་དམིགས་ཡུལ་འདི་ཡང་ད་ལྟ་འཛིན་གྲྭ་ཡར་ཡར་མཐོ་རུ་ཆགས་དུས་འཛིན་གྲྭ་དང་པོ་གཉིས་པ་དེ་འདྲ་ཆགས་དུས་ནག་པང་ནས་མར་བཤུ་ཡ་དང་ཨ་ནི་ཡི་གེ་མར་ཏག་ཏག་ཅིག་དེབ་སྒང་ལ་ཕབ་ཡ་དང་ཐིག་ཡོད་དུས་ད་ང་ཚོ་ད་ལྟ་སྔོན་འགྲོ་འདྲ་བོ་ཡིན་ན་དམིགས་བསལ་གྱི་ད་ཚོན་བཏང་བ་ཡིན་ན་སྔོན་འགྲོ་དང་པོ་ལ་ད་གང་བྱུང་མང་བྱུང་བཏང་བཅུག་ཡ་དང་དེ་འདྲས་ཀྱི་ད་བྱེད་སྒོ་མང་པོ་ཡོད་རེད། ཡིན་ནའི་འཛིན་གྲྭ་ཡར་ཡར་སླེབས་དུས་ག་ལ་ཁོ་རང་ཚོ་གི་ཐིག་གི་ཚད་གཞི་ཅིག་ཡོད་དུས་ཚད་གཞི་འདི་ནང་ལ་ཏག་ཏག་བཏང་དགོས་ཡ་དང་འདི་ནི་མར་བརྒལ་ཆོག་གི་མེད་པ་དང་དེ་འདྲས་ཀྱི་ཡང་སྒྲིག་གཞི་དང་དེ་འདྲས་མང་པོ་ཅིག་ལ་བསྟུན་དགོས་ཡོད་དུས་ཨ་ནི་འོ་དེ་ཚོའི་གི་ད་ཏག་ཏག་ཅིག་གནང་ཐུབ་ཡ་གི་ཨ་ནི་ཁོ་རང་ཚོ་གི་ངོས་ནས་གནང་ཐུབ་ཡ་གི་ཆེད་དུ་ཨ་ནི་ང་ཚོའི་གི་བྱེད་སྒོ་དེ་ཚོ་ཚང་མ་ཨ་ནི་སྔོན་འགྲོའི་སྐབས་སུ་ཨ་ནི་ད་སྤུ་གུ་ལ་རྨང་གཞི་ནས་ཨ་ནི་ཁོ་ཚོ་ལ་ངོ་སྤྲོད་བྱེད་ཀྱི་ཡོད་རེད། ཨ་ནི་ཁོ་ཚོ་འདི་སྒང་ལ་ཨ་ནི་ཁོ་ཚོ་ལ་སྦྱོང་བརྡར་མང་པོ་ག་དུས་ནས་སྤྲད་བསྡད་ཀྱི་ཡོད་རེད། ད་འདི་རྗེས་ཀྱི་བྱེད་སྒོ་འདི་ཨ་ནི་འདི་ཡིན། ད་གོས་འཛིན་ཆས། ད་སྤྱིར་བཏང་འདི་གོས་འཛིན་ཆས་འདི་གིས་ཨ་ནི་ཨ་བ་ཚོ་ལ་དམིགས་བསལ་གྱི་ཡང་དུས་ཚོད་ལོགས་སུ་བཏང་མ་དགོས་པ་བྱས། ད་ཨ་བ་ཚོ་བརྙན་འཕྲིན་གཟིགས་པའི་སྐབས་སུ་ཡིན་ནའི་རེད། ད་དེ་འདྲའི་སྐབས་ལ་ཨ་ནི་ཁོ་རང་ཚོ་ཕྱག་ལ་སྤྲད་བྱས་ད་དམིགས་བསལ་གྱི་སྔོན་འགྲོ་དང་པོའི་ཨ་བ་ལོ་3་གྱི་4་གྱི་ཨ་བ་ཚོ་ལ་ཕྱག་ལ་སྤྲད་མཛུབ་མོ་གཉིས་ཀྱིས་འདུག་མར་འདུག་སྣེམ་བྱས་ཡང་ཡར་མར་སྣེམ་བྱས་ཡར་ཨེ་འདྲས་མང་པོ་གནང་བཅུག་ན། ཨ་ནི་དེ་འདྲའི་གི་བརྒྱུད་ནས་ཡང་ཁོ་རང་ཚོས་ཀྱི་ད་ལྟ་ཡིག་གཟུགས་ལ་མར་ང་ཚོས་ཡི་གེ་མར་བྲིས་པའི་བྲིས་ཡ་གི་འགོ་བཙུགས་དུས་ཨ་ནི་ང་ཚོས་ཞ་སྨྱུག་བེད་སྤྱོད་བཏང་དགོས་དུས་ཞ་སྨྱུག་དེ་ག་བ་ལ་ལྷོད་པོ་འཇུ་དགོས་ཡོད་མེད། ག་བ་ལ་དམ་པོ་འཇུ་དགོས་ཡོད་མེད། ད་ག་ནང་བཞིན་གྱི་ཨ་ནི་ཞ་སྨྱུག་དེ་གི་འཇུ་བའི་སྐབས་ལ་ཨ་ནི་མཛུབ་མོ་གཉིས་ཀྱིས་འདུག་འཇུ་དགོས་ཡོད་མེད། དེ་འདྲའི་གི་ཡང་སྦྱོང་བརྡར་ང་ཚོས་ཀྱི་དེ་ཚོ་བྱེད་སྒོ་གི་བརྒྱུད་ནས་མར་སྤུ་གུ་ལ་སྤྲད་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་ཡང་འདི་རང་འདི་སྒང་ལ་ཨ་ནི་བྱེད་སྒོ་གཉིས་པ་ཅིག་ཞུས་པ་ཡིན་ན་སྔོན་འགྲོ་གཉིས་པ་དང་གསུམ་པའི་ཨ་བ་ལ་ཞུས་པ་ཡིན་ན་ཨ་ནི་ངེད་ཀྱི་ད་ལྟ་ཕོར་པ་འདི་ནང་ལོགས་ལ་ཨ་ནི་ གཙང་ཤོག་ཁ་ཤས་རིལ་རིལ་བཟོས་ནས་བླུགས་བཞག་ཡོད་རེད་བ། ཨ་ནི་ཕ་མའི་ངོས་ནས་ད་ཡིན་གཅིག་མིན་གཙང་ཤོག་རང་དགོས་མ་རེད། འདི་ལ་སྲིན་བལ་བེད་སྤྱོད་བཏང་བྱས་ཡང་ན་རས་སོབ་སོབ་དེ་འདྲས་བེད་སྤྱོད་བཏང་བྱས། ཁོ་རང་ཚོ་ཕོར་པ་གཅིག་སྟོང་པ་བཞག་བྱས། ཨ་ནི་འདི་གི་གོས་ལོག་འཛིན་ཆས་འདི་གི་བརྒྱུད་ནས་འདུག་སེ་ཡར་ཟིམ་བྱས། འདུག་འཛིན་ཆས་འདི་གི་ཡར་ལེན་བྱས། ཕོར་པ་སྟོང་པ་འདི་ནང་ལ་བླུགས་ཡ། ད་ང་ཚོ་ད་ལྟ་མི་རྒན་པ་གཅིག་གིས་འདུག་བྱེད་དུས་ཡང་ལས་སླ་པོ་འདྲ་བོ་ཚོར་གྱི་རེད། ཡིན་ནའི་སྤུ་གུ་སྒང་ལ་བབས་དགོས་རེད། ད་ལྟ་ང་ཚོའི་སློབ་ཚན་འདི་ཚང་མ་སྤུ་གུ་གི་སྒང་ལ་འགྲོ་གི་ཡོད་རེད་བ། སྤུ་གུ་སྒང་ལ་བབས་དུས་ཨ་ནི་སྤུ་གུ་ཁོ་རང་ཚོ་གིས་གཟབ་གཟབ་བྱས་ནས་ད་དེ་ང་རང་མི་རྒན་པ་ཅིག་ཡིན་ནའི་འདུག་ལག་པ་ནས་ཤོར་ཡ་གི་གནས་སྟངས་དེ་འདྲ་བྱུང་སོང་བ། ད་ག་རང་ཨ་ནི་སྤུ་གུ་ལ་ཡང་ཨེ་འདྲས་ཀྱི་དཀའ་ངལ་བྱུང་མ་སྲིད་པ་མ་རེད། ལམ་སང་ཅིག་ལ་སྤུ་གུ་གིས་གནང་མ་ཐུབ་དུས་ག་ལ་ཕ་མས་ཀྱི་ངོས་ནས་ཡང་ཁྱེད་རང་འདི་ག་འདྲས་རེད་ཟ་སོང་བ་ཨེ་འདྲས་མ་གསུང་བ་བྱས། གལ་ཡོད་མ་རེད། ཁྱེད་རང་གནང་ཤོག་ཨ་ཟེར་ལབ་ནས་དེ་འདྲའི་རྒྱབ་སྐྱོར་གནང་བྱས་ཨ་ནི་ཁོ་རང་ཚོ་ལ་གནང་བཅུག་ཡ་གི་འདི་བྱེད་སྒོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་མཐའ་མ་འདི་ལ་ཨ་ནི་བྱེད་སྒོ་འདི་འདི་ཡིན། ད་ང་ཚོ་གཙང་མ་བཟོ་ཡ་དེ་སྤྱིར་བཏང་གི་ཕ་མས་ཀྱི་ནང་གཙང་མ་བཟོས་ཚར་བ་ཡིན་ནས་ཡང་སྤུ་གུ་ལ་སོ་སོའི་སྤུ་གུ་ལ་ཨ་ནི་ཨ་མ་ལགས་ལ་དེ་རིང་ཕྱག་རོགས་ཤིག་གནང་དང་། ཁྱེད་རང་དེ་ཕ་གི་ལ་ཕྱི་རས་ཤིག་འདུག་ཨ། ཕྱི་རས་དེ་སྣོམ་བྱས་ཨ་ནི་ཁྱེད་རང་གི་ཡི་གེ་བྲིས་ས་ཅོག་ཙེ་ཞིག་འདུག་ཨ། དེ་ཕྱི་བདར་བཏང་དང་ལབ་ཡ་དང་ར། སྔོན་འགྲོ་སྤུ་གུ་རེད་བ། ཨ་ནི་ཆེན་པོ་ཆེན་པོ་བསྐུར་ན་འགྲིག་གི་མ་རེད་བ། ཨ་ནི་ཕྱི་བདར་བཏང་དང་ལབ་ཡ་དང་གཙང་མ་བཟོས་དང་ལབ་ཡ་དང་། ཨ་ནི་ཁྱེད་རང་དེ་འདྲས་བསྣམས་བྱས་ཨ་ནི་ཁྱེད་རང་དེ་སྒེའུ་ཁུང་གི་ཟུར་ལ་ཡོད་རྒྱུ་ཐལ་ལ་དེ་མར་བྱབ་དང་ལབ་ཡ་དེ་འདྲས་གནང་བཅུག་ན་ཨ་ནི་སྤུ་གུ་ཁོ་རང་ལ་ཨ་ནི་སོ་སོའི་གི་ནང་གཙང་མ་བཞག་དགོས་ཡ་དང་། ཨ་ནི་སོ་སོའི་ཅ་ལག་སོ་སོའི་བདག་ཉར་ཡག་པོ་གནང་དགོས་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་གཙང་སྦྲ་འཕྲོད་བསྟེན་གྱི་ཐོག་ལ་ཨ་ནི་ཁོ་ཚོ་གི་ད་དེ་འདྲས་གཙང་སྦྲ་དོ་སྣང་བྱེད་དགོས་ཡ་གི་ཨ་ནི་དེ་འདྲས་ཀྱི་ཤེས་བྱ་ང་ཚོ་གི་བྱེད་སྒོ་དེ་འདྲས་ཀྱི་བརྒྱུད་ནས་ཡང་སྤུ་གུ་ལ་མར་སྤྲད་ཐུབ་ཡ་དང་། ཨ་ནི་སྤུ་གུ་གི་འདི་ཨོ་བྱེད་དགོས་འདུག་བསམ་ཡ་གི་དེ་འདྲས་ཚོར་བ་ཤུགས་ཆེན་པོ་ཆགས་བསྡད་ཀྱི་རེད། ཨ་ནི་ཐུགས་རྗེ་གནང་། ཨ་ནི་དེ་རིང་ངེད་ཀྱི་བྱེད་སྒོ་ད་ངོ་སྤྲོད་ཞུ་ཡ་འདི་ད་ག་རང་ཡིན། ཨ་ནི་གཤམ་ལ་ཨ་ནི་རྒན་མཚོ་མོ་ལགས་ཀྱིས་ཡང་བྱེད་སྒོ་ཁ་ཤས་ཅིག་ཨ་ནི་ཕ་མ་ལ་ཨ་ནི་ངོ་སྤྲོད་ཞུ་གི་རེད། ཚང་མས་ཡག་པོ་གཟིགས་རོགས་གནང་། ཨ་ནི་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་གོ། ཨ་ནི་ད་གིན་གོང་དུ་ཞུ་བ་ནང་བཞིན་རེད། ཨ་ནི་ད་ལྟ་ང་ཡ་གི་ད་ཡ་རབས་བཟང་སྤྱོད་དང་ཨ་ནི་ང་ཚོའི་རིག་གཞུང་རྒྱུན་འཛིན་གྱི་སྐོར་ལ་ཡང་འདི་ཞུ་ཡ་ཡིན། ཨ་ནི་དང་པོ་ག་རེ་ཞུ་ཡ་ཡིན་ལབ་ན། དང་པོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་བཀའ་མོལ་གནང་སྟངས་ཀྱི་སྐོར་ལ་ཕྲན་བུ་ཅིག་ཞུ་ཡ་ཡིན། ག་རེ་ལབ་ན། ང་ཚོ་སྤྱི་བཏང་གི་ང་ཚོ་སྤྱི་ཚོགས་ནང་མཁྱེན་གསལ་རེད། ང་ཚོ་བོད་པའི་གི་སྐད་ཡིག་དང་བཀའ་མོལ་གནང་སྟངས་འདི་ཏིས་ཞན་ཆ་ཡོད་པ་དེ་ཚང་མ་མཁྱེན་གསལ་རེད། ཡིན་ན་ཡང་ད་དེང་སང་ང་ཚོའི་ཕ་མ་དང་ཕྲུ་གུ་དེ་ཚོ་མཉམ་དུ་ལ་བཞུགས་ཡོད་ཙང་ཨ་ནི་བཀའ་མོལ་གནང་ཡས་ཀྱི་དུས་ཚོད་དཔེ་མང་པོ་ཡོད་རེད། ཨ་ནི་འདི་ནས་ཕ་མ་དང་ཕྲུ་གུ་མཉམ་དུ་ལ་བཀའ་མོལ་གནང་ཡས་དེ་བོད་སྐད་གཙང་མ་སྐྱོན་ཐུབ་ན་ཡག་པོ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་ནམ་རྒྱུན་སྐད་ཆ་བཤད་དུས་ག་ནས་ཕྲུ་གུ་གིས་ཨེ་འདྲ་ལབ་ཀྱི་རེད། ཨ་མ་ཀེ་ལ་སྤྲད་ད་འདྲ་བོ་གསུངས་པ་རེད་ཞེས་ལབ་ཀྱི་ཡོད་ན། ཨ་ནི་ཨ་མས་ཀྱིས་ཨ་ལས་ངང་ལག་སྤྲད་ད་ཨེ་ཅེས་གསུངས་པ་རེད་ཅེ་ན། ཨ་ནི་ཕྲུ་གུ་དེ་གི་ཨམ་ཅོག་ནང་ལོགས་ལ་ཨོ་བསམ་པ་ནང་ལོགས་འདི་བསམ་གྱི་རེད། ངེད་ཀྱིས་ཀེ་ལ་ལབ་ཡིན། ཨ་མ་ལགས་ཀྱིས་ངང་ལག་གསུང་གི་འདུག་ཨ་ལས་ངང་ལག་ལབ་ནས་ཡང་ཐ་སྙད་གསར་བ་ཅིག་འདུག་ཨ་བསམ་ནས་ཨ་ནི་ཕྲུ་གུ་དེ་ཡང་ངང་ལག་ཡིན་པ་དེ་ཁོ་ཚོས་ཐ་སྙད་གསར་བ་ཅིག་ཤེས་ཀྱི་རེད། ཡང་དེ་མིན་པའི་གི་ཡང་ང་རང་ཚོ་འདི་གསུང་གི་ཡོད་བ། ཇུས་བཏུང་གི་ཇུས་བཏུང་གི་འདྲ་བོ་ཞུ་གི་ཡོད་བ། ཡང་ཇུས་ལབ་དུས་ཡང་ཇུས་བཏུང་གི་ཇུས་བཏུང་གི་ལབ་གི་ཡོད་བ། ཡང་ཨ་མ་ལབ་དུས་ག་ནས་ཨ་ནི་ཕྲུ་གུ་གི་རྣ་བ་ནང་ལ་ཇུས་དེ་བོད་སྐད་རེད་བསམ་ནས། ཇུས་དེ་བོད་སྐད་རེད་བསམ་ནས་ཨ་མ་ཇུས་སྤྲད་ད་འདྲ་བོ་ལབ་ཀྱི་རེད། ཨ་ནི་ཨ་མ་ཇུས་སྤྲད་ད་ལབ་དུས་ཨ་མས་ཀྱིས་ཡང་ད་བཟོ་དགོས་རེད། སོ་སོ་ཨ་མས་ཀྱིས་བཟོ་དགོས་རེད། ག་རེ་བཟོ་དགོས་ལབ་ན། ཨ་ལས་ཆབ་མངར་མོ་སྤྲད་ད་གསུང་གི་ཡོད་ཡས་གསུངས་ན། ཨ་ནི་ཕྲུ་གུ་འདི་གིས་ཇུས་ཀྱི་ཐ་སྙད་དེ་ཡང་ཆབ་མངར་མོ་ཡིན་པ་དེ་མཁྱེན་གྱི་རེད་བ། འོ་དེ་འདྲས་བྱས་ནས་བཀའ་མོལ་གནང་སྟངས་དེ་འདྲས་མང་པོ་ཡོད་རེད་བ། འོ་དེ་འདྲས་ཨ་ནི་ནང་ལ་བཟོ་གི་བཟོ་གི་གནང་པ་རེད་བྱས་ན། ཨ་ནི་ད་ལྟ་ཕྲུ་གུ་ཆུང་ཆུང་ཕྲུ་གུ་ཆུང་ཆུང་ནས་ཨ་ནི་བོད་སྐད་རྒྱབ་ཡས་ཀྱི་གོམས་གཤིས་བཟང་པོ་འདི་ཨེ་འདྲས་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་ཡིན་ན་ཡང་སྤྱིར་བཏང་ང་ཚོ་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་གི་ཡོད་རེད། ང་ཚོའི་བོད་པའི་གི་སྐད་ཡིག་འདི་ཨ་ནི་དཔེ་རྩ་ཆེན་པོ་རེད། གལ་ཆེན་པོ་རེད། ཨེ་འདྲས་བཀའ་མོལ་གནང་བཀའ་སློབ་གནང་གི་ཡོད་རེད། ཨ་ནི་འདི་འདྲས་ཡིན་དུས་ག་ནས་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྐད་ཡིག་གི་ཐོག་ནས་བོད་སྐད་རྒྱབ་ཡས་འདི་གལ་ཆེན་པོ་ཡིན་དུས་ག་ནས་བཀའ་མོལ་གནང་སྟངས་སྐོར་ལ་ཏིས་སོ་སོ་གིས་ཡར་རྒྱས་བཏང་བ་རེད་ཞེ་ན། ཨ་ནི་ཕྲུ་གུ་དང་ཕ་མ་མཉམ་དུ་ལ་བཀའ་མོལ་གནང་སྟངས་དེ་ཡར་རྒྱས་བཏང་བ་རེད་ཞེ་ན། ད་ལྟ་དུས་ཚོད་ཡོད་རེད། ཨ་ནི་སོ་སོ་ཕ་མ་གིས་བཀའ་མོལ་གནང་སྟངས་དེ་ཏིས་ཡར་རྒྱས་འགྲོ་གི་རེད། ཨ་ནི་ཕྲུ་གུ་ད་སོ་སོ་ཆུང་ཆུང་ག་ནས་ཨ་ནི་ཨིན་ཇི་ཐ་སྙད་དེ་ཚོ་ནང་ལ་མ་བསླབ་ན། ཨ་ནི་ཕྲུ་གུ་དེ་ཚོ་གིས་ཨིན་ཇི་ཐ་སྙད་དེ་མ་བསླབ་བྱས་བོད་པའི་གི་ཐ་སྙད་དེ་ཚོ་ཡར་ཤེས་ཡོང་དུས་ག་ནས་གཞུག་མ་ཕྲུ་གུ་དེ་ཆེན་པོ་ཆགས་པའི་སྐབས་སུ་ཨ་ནི་བོད་པའི་གི་ཐ་སྙད་མ་ཤེས་ཨིན་ཇི་དེ་ཚོ་ཚིག་ནས་པར་ལ་བཅུག་གི་མ་རེད། འོ་དེ་ང་ཚོ་སྔོན་འགྲོ་གསུམ་པའི་གི་སློབ་མ་ཡིན་དུས་ག་ནས་སྔོན་འགྲོ་གསུམ་པ་དེ་ཚོ་ཨ་ནི་ལོ་རིམ་དྲུག་ལྔ་དང་དྲུག་གི་བར་ལ་རེད། ཨ་ནི་དེ་དུས་ཏིས་བཀའ་མོལ་གནང་སྟངས་དེ་ཚོ་དང་ཨ་ཁོང་ཚོ་གི་ཀླད་པ་དེ་འཚར་ལོངས་ཡོང་དུས་ག་ནས་དོ་སྣང་བྱེད་ལ་དཔེ་འདི་ཡོད་རེད། དོ་སྣང་བྱེད་ཀྱི་བསམ་བློ་དེ་སླེབས་ཚར་བའི་སྐབས་སུ་ཨ་ནི་ཕ་མ་གི་ཕྲུ་གུ་ལ་ཨ་ནི་བཀའ་མོལ་གནང་སྟངས་སྐོར་ལ་ཏིས་དོ་སྣང་གནང་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་ང་ཚོ་གི་འཛིན་གྲྭའི་ནང་ལ་ཡང་བཀའ་མོལ་གནང་སྟངས་སྐོར་ལ་སློབ་ཚན་ཡོད་རེད། ཨ་ནི་འདི་ཞུ་ཡ་ཡིན། ཨ་ནི་ འདི་མཉམ་དུ་ལ་ཕ་མ་གིས་ཡང་སོ་སོ་བཀའ་མོལ་གནང་སྟངས་འདི་ཡར་རྒྱས་འགྲོ་གི་རེད། འོ་འདི་བྱས་ནས་ཞུ་གི་ཡོད། ཨ་ནི་གཉིས་པ་འདི་ཨ་ནི་འདི་ཞུ་ཡ་ཡིན། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་མི་ཡིན་པ་ཡིན་ཙང་ཨ་ནི་ང་ཚོ་གི་ད་ང་ཚོ་གི་ནང་ལ་མཆོད་བཤམས་ཡོད་རེད། མཆོད་བཤམས་ཡོད་དུས་ག་ནས་ཨ་ནི་ང་ཚོ་གི་ནང་ལ་མཆོད་ཁང་ཡོད་རེད། མཆོད་ཁང་ནང་ལོགས་ལ་མཆོད་བཤམས་ནང་ལོགས་ལ་ཨ་ནི་ཡོན་ཆབ་ཕུལ་གི་ཡོད་རེད། ཨ་ནི་སྤྱིར་བཏང་པཱ་ལགས་ཨ་མ་ལགས་ཚོ་ཚོ་ད་ག་ས་ཡོན་ཆབ་ཕུལ་གི་རེད། ཡིན་ན་ཡང་ད་ང་ཚོ་འཛིན་གྲྭའི་ནང་ལ་ད་སྔོན་འགྲོ་དང་པོ་ནས་ང་ཚོ་ཡོན་ཆབ་ཕུལ་སྟངས་དང་ཨ་ནི་བཀའ་མོལ་གནང་སྟངས་དེ་ཚོ་སློབ་ཚན་ཡོད་རེད་དེ། ཡིན་ནའི་ད་ད་ལྟ་དཀའ་ངལ་གྱི་ནང་ལ་སླེབས་དུས་ག་ནས་ཨ་ནི་སྤུ་གུ་དེ་ཚོ་ཚང་མ་ལོ་ཕ་མའི་ནང་ལ་ཡོད་དུས་ག་ནས་ཨ་ནི་ཡོན་ཆབ་ཕུལ་སྟངས་དེ་ཚོ་བསླབ་པ་རེད་ཅེ་ན་ཨ་ནི་གཞུག་མ་ཁོ་རང་ཚོ་ཕུལ་ཐུབ་པ་ཕུལ་གྱི་གོམས་གཤིས་སླེབས་པ་རེད་ཅེ་ན་ཨ་ནི་སོ་སོའི་མི་ཚེའི་ནང་ལོགས་ལ་ཨ་ནི་ཡོན་ཆབ་ཕུལ་ཡས་དེ་གོམས་གཤིས་སྦྱངས་ནས་ཨ་ནི་སོ་སོ་ནང་གཟིམ་དུས་ཡིན་ནའི་རེད། སོ་སོ་ལུང་པ་གཞན་པ་ལ་ལས་ཀ་བྱེད་ག་འགྲོ་ཡ་ཡིན་ན་རེད། དེ་དུས་ག་ལ་ཨ་ནི་ངེད་ཀྱི་ལས་ཀ་གལ་ཆེན་པོ་ཅིག་ལས་བཞག་བསམ་ནས་ཨ་ནི་ཡང་ཡོན་ཆབ་ཕུལ་ཡས་ཀྱི་གོམས་གཤིས་དེ་སྦྱང་ཡ་ལ་ཕན་ཐོགས་པོ་ཡོད་རེད། ཨ་ནི་ང་ཚོ་གིས་ད་ཡོན་ཆབ་ཕུལ་དུས་ག་ནས་ཡང་ཕ་མ་ཁ་ཤས་ཀྱིས་ཨ་ཙི་ང་ཚོ་ཡོན་ཆབ་དེ་དཔེ་ཐག་རིང་པོ་ཡོད་རེད། ད་སྤུ་གུ་དེ་ཕུལ་ཐུབ་ཀྱི་མ་རེད། ཉལ་ཁྲི་སྒང་ལ་འཛེག་དགོས་རེད་པས། འདི་འདྲའི་འདྲ་བོ་ཡོང་སྲིད་ཀྱི་རེད། ཡིན་ན་ཡང་ད་ང་ཚོ་གིས་ད་ལྟ་སྤུ་གུ་གི་ཆེད་དུ་གསུང་གི་ཡོད་ཙང་ཨ་ནི་སྤུ་གུ་ཆེད་དུ་སོ་སོ་གི་ནང་ལ་མཆོད་བཤམས་ཆུང་ཆུང་ཅིག་སྤུ་གུ་ལ་དཔེ་བའི་གི་ཨ་ནི་ཅོག་ཙེ་ཡིན་ནའི་ད་དེ་འདྲ་མཆོད་བཤམས་ཆུང་ཆུང་ཅིག་བཟོས། རྒྱལ་བ་རིན་པོ་ཆེ་སྐུ་པར་ཅིག་བཞག་ཨ་ནི་འདི་སྒང་ལ་ཡོན་ཆབ་ཕུལ་ཡས་ཀྱི་ཨ་ནི་སྤུ་གུ་ཁོ་རང་ལ་རན་པའི་གི་ཡང་ཏིང་ཆུང་ཆུང་དང་ཨ་ནི་ཆུང་ཆུང་དང་ཨ་ནི་དེ་ཏིང་ཕྱིས་འོ་དེ་ཚོ་ཚང་མ་ཁོ་རང་ཚོ་ལ་གྲ་སྒྲིག་གནང་ན་ཨ་ནི་ཁོ་རང་ཚོ་གི་ཨ་ནི་པཱ་ལགས་ཨ་མ་ལགས་དང་མཉམ་དུ་ལ་ཡོན་ཆབ་ཕུལ་ཡས་ཀྱི་གོམས་གཤིས་ཅིག་ཆགས་དུས་ག་ནས་གཞུག་མ་མ་འོངས་པ་ལ་ཁོ་རང་ཚོ་གི་མི་ཚེའི་ནང་ལོགས་ལ་ཡོན་ཆབ་ཕུལ་ཡས་ཀྱི་ལས་འགན་དེ་ཨ་ནི་གོམས་གཤིས་ཐད་ནས་ཨ་ནི་ཡག་པོ་ཆགས་ཀྱི་རེད་གསུང་གི་བསམ་གྱི་འདུག་ཁོང་དང་ཨ་ནི་འདི་ཞུ་ལ་ཨ་ནི་ཡང་ང་ཚོ་བླ་མ་མཇལ་ཁ་ཕེབས་དུས་རེད། གཙུག་ལག་ཁང་དང་དེ་འདྲའི་འགྲོ་དུས་ལ་ཡང་སོ་སོ་གི་མི་ངོ་ཤེས་པ་དང་དེ་འདྲའི་ཕར་ཚུར་ཕེབས་དུས་སྐབས་སུ་ལ་ཡང་ང་ཚོ་མཇལ་དར་ཕུལ་སྟངས་འདྲ་བོ་ཡོད་ར། མཇལ་དར་ཕུལ་དུས་ག་ནས་ཡང་ཕྱག་གཉིས་ཀྱིས་མཇལ་དར་ཕུལ་ཡས་དང་ཨ་ནི་མཇལ་དར་སྟབས་རྩིས་རྒྱབ་སྟངས་ཡོད་ར། འོ་དེ་འདྲའི་ཚང་མ་ལ་ཨ་ནི་སྤུ་གུ་ལ་ཨེ་འདྲའི་གོམས་གཤིས་བཟོས་པ་རེད་ཅེ་ན་ཨ་ནི་ཕན་ཐོགས་པོ་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ནས་སྐུ་ཕྱག་ཕུལ་སྟངས་དེ་ཨ་ནི་ད་ང་ཚོ་ད་གིན་ད་མཆོད་བཤམས་ཆུང་ཆུང་དེ་ནང་ལ་ཡོན་ཆབ་ཕུལ་ཚར་རེད། ཨ་ནི་ཡང་ཤར་ཤར་ལོག་མ་ཡོང་བ་བྱས་ཨ་ནི་ཡང་སྐུ་ཕྱག་ཕུལ་སྟངས་དེ་གོམས་གཤིས་བཟོས་ན་ཨ་ནི་ང་ཚོ་ག་དུས་ཡིན་ནའི་གཙུག་ལག་ཁང་ལ་སྐུ་ཕྱག་ཕུལ་སྟངས་དང་ཨ་ནི་ནང་ལ་མཆོད་བཤམས་ལ་སྐུ་ཕྱག་ཕུལ་སྟངས་དང་དེ་ཚོ་ཚང་མ་ལ་ཡང་ཕ་མས་ཀྱིས་ངོ་སྤྲོད་བྱས་ཕ་མ་དང་མཉམ་དུ་བྱས་པ་རེད་ཅེ་ན་ཨ་ནི་སྤུ་གུ་དེ་གོམས་གཤིས་བཟང་པོ་ཅིག་འཇགས་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་ནས་ད་སྐུ་ཕྱག་ཕུལ་བའི་སྐབས་སུ་ཡང་ང་ཚོ་དེ་སྐུ་ཕྱག་ཕུལ་དུས་ག་ནས་ཡང་དེ་ནས་འདི་མིན་པའི་གི་རིག་གཞུང་ག་རེ་ཡོད་རེད་ལབ་ན་ཨ་ནི། ད་འདི་ཡོད་རེད་བ། འདི་བསང་གསོལ་བཏང་ག་འགྲོ། བསང་གསོལ་བཏང་ག་འགྲོ་དུས་ག་ནས་སྤུ་གུ་དང་ཨ་མ་མཉམ་དུ་ལ་བསང་གསོལ་བཏང་ག་ཕྱིན། བསང་གསོལ་བཏང་ག་ཕྱིན་དུས་ག་ནས་ཨ་ནི་བསང་གསོལ་བཏང་བའི་སྐབས་སུ་ཨ་ནི་བསང་ཕོར་དང་བསང་རྩམ་དང་དེ་འདྲའི་འགྲེལ་བཤད་རྒྱག་གི་ཨེ་འདྲ་གནང་པ་རེད་ཞེ་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ནས་སྤྱིར་བཏང་ང་ཚོ་འཚམས་འདྲི་ཞུ་ཡས་དེ་གལ་ཆེན་པོ་ཅིག་མཐོང་གི་འདུག་འཚམས་འདྲི་ཞུ་སྟངས་མི་ཕན་ཚུན་འཚམས་འདྲི་ཞུ་སྟངས་དང་ཨ་ནི་དེ་ཚོ་སྤྱིར་བཏང་ང་ཚོ་ཨིན་ཇི་དེ་ཚོ་ཡིན་ན་ལམ་སང་good morning འདྲ་བོ་མགྱོགས་པོ་མགྱོགས་པོ་ལབ་ཀྱི་འདུག་ཨ་ཡ། འོ་དེ་འདྲའི་ང་ཚོ་གོམས་གཤིས་མེད་དུས་ག་ནས་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་སྔ་དྲོ་བདེ་ལེགས་དང་ཉིན་གུང་བདེ་ལེགས་དགོང་དྲོ་བདེ་ལེགས་མཚན་མོ་བདེ་ལེགས་འདི་ཁ་ནས་ཞེ་དྲག་ཐོན་གྱི་མི་འདུག་ཨ། ཨ་ནི་འདི་ཐོན་ཡས་ལ་ཡང་སོ་སོ་ཕ་མས་ཀྱིས་སྤུ་གུ་ལ་ཨ་ནི་འཚམས་འདྲི་ཞུ་སྟངས་དེ་ཚོ་ཡང་ཕ་མ་དང་སྤུ་གུ་མཉམ་དུ་དང་སོ་སོའི་གྲོགས་པོ་དང་ཨེ་འདྲ་ལ་འཚམས་འདྲི་ཞུ་སྟངས་དང་དེ་འདྲའི་གོམས་གཤིས་འཇགས་ཐུབ་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་འདིའི་གཞུག་ལ། ཨ་ནི་ཡང་ང་ཚོ་དགོངས་གསོལ་ཞུ་སྟངས་འདི་དགོངས་དག་ཞུ་ཡས་འདི་ཡང་གོམས་གཤིས་ཞེ་དྲག་ཡོད་མ་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་མི་མཉམ་དུ་ཅིག་ཐུག་སོང་ན་ཡང་ཡ་མེད་བཏང་ནས་འགྲོ་ཡས་འགྲོ་གི་ཡོད། ཡ་མེད་བཏང་ནས་འགྲོ་གི་ཡོད། འོ་འདི་འདྲ་མ་གནང་བྱས་དགོངས་དག་ཞུ་ཡས་འདྲ་བོ་དང་སྤྱིར་བཏང་ཡང་སོ་སོའི་ནོར་འཁྲུལ་ཡོང་སྲིད་ཀྱི་རེད། ཨ་མ་ལགས་ཀྱི་ནོར་འཁྲུལ་ཡོང་སྲིད་ཀྱི་རེད། རྒན་ལགས་ཀྱི་ནོར་འཁྲུལ་ཡོང་སྲིད་ཀྱི་རེད། ཨ་ནི་ནོར་འཁྲུལ་འདི་སྤུ་གུ་རྩ་ལ་སྦས་ནས་མ་བཞག་པ་བྱས་ཡང་སྤུ་གུ་དང་ཨ་མ་བར་ལ་ཡོང་དུས་སྤུ་གུ་ཨ་མས་ཀྱི་ནོར་འཁྲུལ་ཤོར་ཡིན་ན་ཨ་ནི་དགོངས་དག་འདི་འདྲ་ཞུ་བ་རེད་ཅེ་ན་ཨ་ནི་སྤུ་གུ་གིས་སོ་སོ་དགོངས་དག་ཞུ་ཡས་དང་དེ་ཚོ་གོམས་གཤིས་འཇགས་ཀྱི་རེད་གསུངས། གཞན་པ་སྤུ་གུ་དེ་ཚོ་རྔན་པ་ཅིག་སྤྲད་ན་དགོངས་དག་ལབ་ལབ་ནས་ལབ་དགོས་འདུག་ཨ། དེ་འདྲ་ལབ་མི་དགོས་པ་བྱས། དགོངས་དག་ལབ་ལ་ལབ་མི་དགོས་བྱས་རང་བཞིན་གྱིས་ཐུགས་རྗེ་གནང་ལབ་ཡས་དེ་ཁ་ནས་ཅིག་དོན་ཤུན་པ་འདྲ་བོ་བྱས་ན་ཨིན་ཇི་དེ་ཚོ་ཡིན་ན་thank you འདྲ་བོ་ལམ་སང་ལབ་ཀྱི་འདུག་འོ་དེ་འདྲའི་ནང་བཞིན་ཉི་མ་རྟག་པར་རེ་ཞིག་དེ་འདྲའི་གོམས་གཤིས་སྤྲད་ཐུབ་ན་ཨ་ནི་སོ་སོ་གི་བཟང་སྤྱོད་དེ་གོང་འཕེལ་འགྲོ་གི་རེད། ཨ་ནི་ད་འདི་གཞུག་ལ། ད་འདི་གཞུག་ལ་ག་རེ་ཡིན་ལབ་ན་ད་ང་ཚོ་གཟུངས་སྔགས་བསག་ཡས་དེ་ཡིན། གཟུངས་སྔགས་བསག་ཐུབ་ན་ཡག་པོ་ཡོད་རེད་བསམ་གི། ག་རེ་བྱས་ན་སྤུ་གུ་དེ་ཚོ་ག་དུས་ཡིན་ནའི་ད་དེང་སང་ང་ཚོ་གནས་སྟངས་སྐྱོ་བོ་ཅིག་ནང་ལ་འཁེལ་ཡོད་དུས་ག་ནས་མི་ཚང་མ་གཟུངས་སྔགས་བསག་གི་ཡོད་རེད། ཡིན་ན་ཡང་ད་ཕ་མ་དང་སྤུ་གུ་མཉམ་དུ་ལ་གཟུངས་སྔགས་བསག་ཡས་ཀྱི་གོམས་གཤིས་བཟོས་པ་རེད་ཅེ་ཡིན་ན་ཨ་ནི་སྐར་མ་15་སྤུ་གུ་མཉམ་དུ་བསྡད། ཨ་ནི་སྤུ་གུ་དེ་ཚོ་ཡུན་རིང་པོ་ཡང་མི་རྒན་པ་ནང་བཞིན་ཞེ་འདོད་སྐྱོན་ནས་བསྡད་ཐུབ་ཀྱི་མ་རེད། སྐར་མ་15་ཡང་པཱ་ལགས་དང་ཨ་མ་ལགས་མཉམ་དུ་གཟུངས་སྔགས་བསག་མ་ཎི་གཟུངས་སྔགས་ཡིན་ནའི་རེད། གུ་རུ་གཟུངས་སྔགས་ཡིན་ནའི་རེད། ཨ་ནི་ག་ས། ངས་གུ་རུ་གཟུངས་སྔགས་ཡིན། སྨན་བླའི་གཟུངས་སྔགས་ཡིན། གཟུངས་སྔགས་ལས་སླ་བོ་སླ་བོ་སླ་བོ་འདི་འདྲའི་ཕ་མ་མཉམ་དུ་ལ་བསགས་ཨེ་འདྲ་བྱས་ནས་གོམས་གཤིས་བཟོས་པ་རེད་ཅེ་ན། ཨ་ནི་མ་འོངས་པ་ལ་ཁོ་རང་ཚོ་འདི་ང་ཚོ་གི་རིག་གཞུང་འདི་རྒྱུན་འཛིན་བྱེད་ཡས་ལ་ཕན་ཐོགས་པོ་ཡོད་རེད་བསམ་གྱི་འདུག་ཨ་ནི་མཐའ་དོན་དེ་ལ་ཨ་ནི་ངེད་ཀྱིས་ད་གཞུག་མ་ག་རེ་ཟ། སློབ་གྲྭ་ཚུགས་པའི་སྐབས་ལ་སྤུ་གུ་དེ་ཚོ་ཚང་མ་ཨ་ནི་བོད་སྐད་གཙང་མ་དང་ཨ་ནི་ཡ་རབས་བཟང་སྤྱོད་ལྡན་པ་ཅིག་ཕ་མའི་ངོས་ནས་བཟོ་ཐུབ་པའི་གི་རེ་བ་ཡོད། ཐུགས་རྗེ་གནང་།